ད་ཐོག་མ་དེ་ལས་ང་ཚོ་ཅིག་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ང་ཚོ་སྐྱབས་གནས་དགེ་འདུན་གྱི་སྡེ་བཙུན་པ་དང་བཙུན་མ་རྣམ་པ་ཚོ་དང་། དེ་བཞིན་དུ་གི་ཅིག་འཛམ་གླིང་ཕྱོགས་མཐའ་རིས་མེད་ལ་ཡང་བཞུགས་པའི་ཅིག་ཆོས་གྲོགས་ཕོ་མོ་ལྷན་རྒྱས་ཡོངས་སུ་རྫོགས་པ་རུ་ལ་ཡང་ཐོག་མར་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ལགས་སོ། ད་དེ་འདི་དེ་ལ་ཡང་ད་ང་ཚོས་ག་རེ་ཞུ་དགོས་རེད་ཟེར་ན། ད་དེ་ལ་ཡང་སྐབས་སུ་བབ་པ་དེ་ལ་ཡང་ད་དཔྱིད་ཆོས། བླ་མ་50་པའི་དཔྱིད་ཆོས་དེ་ད་ཞུ་ཡག་སྐབས་སུ་བབ་པ་རེད། དེ་ལ་ཡང་ད་ཁ་སང་རྗེ་ཙོང་ཁ་པའི་ས་བཅད་དུ་བྱས་པ་ཡིན་ན། གཉིས་པ་སངས་རྒྱས་སུ་ལྟ་བ་ཟེར་ཡག་དེ་ལ་ཐུག་ཡོད་པ་རེད་པ། ཨ་ནི་སངས་རྒྱས་སུ་ལྟ་བ་ཟེར་ཡག་དེ་ལ་ཡང་ད་དེ་སྔོན་ལ་མར་དེ་བྱས་ཡོང་དུས་ཙང་ནས། གཉིས་པ་སངས་རྒྱས་སུ་ལྟ་བ་ཟེར་ཡག་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་དངོས་ཀྱི་དོན་དང་དྲི་མ་ལ་སོགས་པ་ལ་ཡང་མ་གུས་པ་དགག་པ་ཟེར་ཡག་དེ་ཡིན་པ་རེད། ད་སངས་རྒྱས་སུ་ལྟ་བ་དེ་གི་ཚིག་འདི་ད་འདི་རེད། དེ་བས་སློབ་མ་སྙིང་རྗེ་དང་། ཚུལ་ཁྲིམས་བཟོད་པའི་ཡོན་ཏན་ལྡན། སློབ་དཔོན་དང་ནི་རྡོ་རྗེ་འཛིན། ཐ་དད་པར་ནི་མི་བརྟག་གོ་ཟེར་དེ་ཡིན་པ་རེད། ད་དེ་ཁ་སང་སྤྱིར་བཏང་དུ་འགྲེལ་བཤད་ཞུས་ཟིན་པ་རེད། ད་ཡིན་ནའི་རྒྱ་འགྲེལ་དང་སྦྱར་ཅིང་བླ་མ་50་པའི་གི་ད་རྒྱ་འགྲེལ་དེའི་མཚན་ལ་ཡང་བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་ཞུ་གི་ཡོད་རེད་པ། འོ་ད་དེ་དང་སྦྱར་ཏེ་ཞུ་ཡག་མ་བྱུང་བ་རེད། དེ་རིང་དང་པོ་སྔོན་ལ་ཡང་ཅིག་རྒྱ་འགྲེལ་གྱི་དགོངས་པ་དང་སྦྱར་ནས་ཅུང་ཟད་མར་ཞུས་པ་ཡིན་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་རྒྱ་འགྲེལ་དགོངས་པ་དང་སྦྱར་ནས་མར་ཞུས་ཡོང་དུས་ཙང་ནས། དེ་ལ་ཡང་། དེ་བས། དེ་བས་ཟེར་ཡག་དེ་གི་ཚིག་དེ་གིས་ཨ་ནི་གོང་དུ་རྒྱུ་མཚན། ག་རེ་ཟེར་དེ་བླ་མ་ལ་ཡང་མཆོད་པ་བྱས་པ་ཡིན་ན་ཨ་ནི། བསྙེན་བཀུར་ལ་སོགས་པའི་གི་ཅིག་མཉེས་པར་བྱས་པ་ཡིན་ན་ཨ་ནི་མཆོག་གི་དངོས་གྲུབ་འབྱུང་གི་རེད་ཅེས་ཅིག་ད་གོང་དུ་བཤད་ཟིན་པ་རེད་པ། དེ་འདྲའི་དུས་གོང་དུ་བཤད་ཟིན་པའི་རྒྱུ་མཚན་དེ་ཡི་ཕྱིར་ན། ཨ་ནི་སློབ་མ་ཟེར་ཡག་དེ་གི་གཙོ་བོ་ད་ཅིག་ཆོས་ཉན་མཁན་གྱི་སྐྱེ་བོའམ། ཨ་ནི་ཅིག་ལམ་ལ་སློབ་པར་བྱེད་མཁན་གྱི་གང་ཟག་དེར་གོ་ཡོད་རེད། དེ་ཡང་དེ་ལྟ་བུའི་གི་ད་སློབ་མ་དེ་ཡང་ཨ་ནི་ཅིག་ཅི་ལྟ་བུའི་གི་སློབ་མ། སློབ་མ་ག་འདྲ་འདྲ་ཅིག་ལ་ཡང་ད་ཁོ་སློབ་མ་ལ་ཡང་རབ་འབྲིང་ཐ་གསུམ་ཡོད་རེད་པ། དེ་ནས་སྐབས་འདི་ལ་སློབ་མ་ག་འདྲ་ཅིག་ལ་ཡང་གོ་དགོས་ཡོད་རེད་ཟེར་ན། ཨ་ནི་སྙིང་རྗེ་ལྡན་ལ་སོགས་པ་དེ་གསུངས་ཡིན་པ་རེད། སྙིང་རྗེ་ཟེར་ཡག་དེ་ཨ་ནི་བརྩེ་བ། ད་བརྩེ་བ་དེ་ཡང་རྒྱ་འགྲེལ་གྱི་དགོངས་པ་ལྟར་བྱས་པ་ཡིན་ན། སྐབས་འདི་ལ་ཡང་ཅིག་སེམས་ཅན་ལ་དམིགས་པའི་གི་སྙིང་རྗེ་དང་། ཆོས་ལ་དམིགས་པའི་གི་སྙིང་རྗེ་དང་། དམིགས་པ་མེད་པའི་སྙིང་རྗེ། དེ་སྙིང་རྗེ་རྣམ་པ་གསུམ་ག་ལོག་ལ་ཡང་གོ་ན་འགྲིག་གི་ཡོད་གསུངས་འདུག་བ། ད་དེ་ནས་གཏོང་བ་ཟེར་དེ་རེད། གཏོང་བ་ཟེར་དེ་ག་རེ་ཟེར་ན། གཏོང་བ་ཟེར་དེ་སྦྱིན་པ་ལ་གོ་ཡོད་རེད་པ། གཏོང་བ་ཟེར་བ་སྦྱིན་པ་ལ་གོ་ཡོད་རེད་པ། ད་དེ་གི་སྦྱིན་པ་དེ་ལ་ཡང་ཆོས་ཀྱི་སྦྱིན་པ་དང་། ཟང་ཟིང་གི་སྦྱིན་པ་དང་། ཨ་ནི་བྱམས་པའི་སྦྱིན་པའམ་མི་འཇིགས་སྐྱབས་ཀྱི་སྦྱིན་པ། སྦྱིན་པ་བྱས་ཅིག་སྦྱིན་པ་རྣམ་པ་གསུམ། དེ་ནང་ད་སྦྱིན་པ་རྣམ་པ་གསུམ་གྱིས་བསྡུས་པའི་གི་སྦྱིན་པ་ལ་གོ་ཆོག་གི་རེད་ཅེས་རྒྱ་འགྲེལ་གྱི་དེ་འདྲ་གསུངས་འདུག་བ། ད་དེ་ནས་ཚུལ་ཁྲིམས་ཟེར་ཡག་དེ། ཚུལ་ཁྲིམས་འཆལ་བ་དང་བྲལ་བ། དེ་ཡང་ཨ་ནི་ཚུལ་ཁྲིམས་དེ་ཡང་བྱང་ཆུབ་སེམས་དཔའི་གི་ཚུལ་ཁྲིམས་རྣམ་པ་གསུམ། སྡོམ་པའི་ཚུལ་ཁྲིམས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བཅས་ཚུལ་ཁྲིམས་རྣམ་པ་གསུམ་ཀ་ད་བསྡུས་ན་འགྲིག་གི་ཡོད་ཟེར་ནས་གསུངས་འདུག་བ། ཚུལ་ཁྲིམས་རྣམ་པ་གསུམ་གྱིས་བསྡུས་པའི་ཚུལ་ཁྲིམས། ད་དེ་ནས་བཟོད་པ་ཟེར་ཡག་དེ་སེམས་ཞི་བ། དེ་ལ་ཡང་ཆོས་ལ་ངེས་པར་རྟོགས་པའི་བཟོད་པ་དང་། སྡུག་བསྔལ་དང་དུ་ལེན་པའི་བཟོད་པ་དང་། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། བཟོད་པ་རྣམ་པ་གསུམ་པོ་གསུམ་ཀ་ལ་གོ་ན་འགྲིག་གི་ཡོད། ད་དེ་ནས་ཚུལ་ཁྲིམས་བཟོད་པའི་ཡོན་ཏན་ལྡན་ཟེར་ཡག་དེ། ཡོན་ཏན་ཟེར་ཡག་དེ་ཨ་ནི་གོང་དུ་བཤད་པའི་གི་སྙིང་རྗེ་དང་། ཨ་ནི་ཚུལ་ཁྲིམས་ལ་སོགས་པའི་ཡོན་ཏན་དེ་ཚོ་གོང་ནས་གོང་དུ་གོང་འཕེལ་བྱེད་ཡག་དང་། ཨ་ནི་དེ་ལ་ཡང་ཡང་ནས་ཡང་དུ་གོམས་པར་བྱེད་པ། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡོན་ཏན་ཟེར་ལབ་ཀྱི་ཡོད། དེ་འབྱོར་པ། ཡོན་ཏན་དེ་དག་གི་འབྱོར་པའམ་ཡོན་ཏན་དེ་འབྱོར་པའི་དབང་གིས་ ཡོན་ཏན་དེ་དག་དང་ལྡན་པ་གསུང་གི་ཡོད། མདོར་ན་སྙིང་རྗེ་དང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པའི་ཡོན་ཏན་དེ་དག་དང་ལྡན་པའི་གི་ད་སློབ་མ་ཅིག་ལ་གོ་དགོས་ཡོད། ད་དེ་ནས་ཐ་དད་ཉིད་དུ་མི་བལྟའོ་ཟེར་ཡ་ཅིག་ཡོད་རེད་པ། ད་ཐ་དད་ཉིད་དུ་མི་བལྟའོ་ཟེར་ཡ་དེ། ཐ་དད་ཟེར་ཡ་དེ་གཅིག་མ་ཡིན་པ་ལ་གོ་གི་ཡོད་རེད་པ། མི་ཟེར་ཡ་དེ་ཨ་ནི་མ་ཡིན་པ་ལ་དགག་པ། དགག་པ་ལ་གོ་གི་ཡོད་རེད་པ། དགག་པའི་ཚིག་རེད་པ། མི་ཟེར་ཡ་དེ་དགག་པའི་ཚིག་བྱས། ཨ་ནི་ལེགས་སྦྱར་གྱི་རྒྱ་དཔེ་ནང་ལ་ཁོ་ནའི་སྒྲ་ཅིག་ཡོང་གི་ཡོད་ས་རེད། དེ་ནས་ང་ཚོ་བོད་སྐད་ཀྱི་ཚིག་ལ་དེ་ཡོང་གི་ཡོད་མ་རེད་པ། བོད་སྐད་ཀྱི་རྩ་ཚིག་ལ་ཡོང་གི་ཡོད་མ་རེད། ད་དེ་ནས་བླ་མ་ཟེར་ཡ་དེ། ད་ལྟ་བོད་སྐད་ནང་བསྒྱུར་བཞག་པའི་གི་ད་ལྟ་བླ་མ་50་པའི་རྩ་ཚིག་འདིའི་ནང་ལོགས་ལ་ཡང་སློབ་དཔོན་དང་ནི་རྡོ་རྗེ་འཛིན་གསུངས་འདུག་མ་གཏོགས་བླ་མ་དང་ནི་རྡོ་རྗེ་འཛིན་གསུངས་མི་འདུག་བ། ཡིན་ན་ཡང་ད་ལྟ་རྒྱ་དཔེ་གི་ལེགས་སྦྱར་གྱི་རྒྱ་དཔེ་ནང་ལ་ཡིན་ན་ཡང་རེད། ད་ག་ནང་བཞིན་གྱི་ད་ལྟ་བླ་མ་50་པའི་རྒྱ་འགྲེལ་ནང་ལོགས་ལ་ཡིན་ན་ཡང་རེད། གཉིས་ཀ་ལོགས་ནང་བླ་མ་ཟེར་ཡག་ཚིག་དེ་ཡོང་གི་འདུག་བ། བྱས་ཙང་ད་དངོས་གནས་བྱས་ན་ད་སློབ་དཔོན་དེ་བླ་མ་ཟེར་གྱི་འབྲི་དགོས་ཡ་རེད་ཅིག་མི་འདྲ། ད་མདོར་ན་བླ་མ་ཟེར་ཡ་དེ་སློབ་དཔོན་ལ་གོ་གི་ཡོད། རྡོ་རྗེ་འཛིན་པ་ཟེར་ཡ་དེ་རྡོ་རྗེ་སེམས་དཔའམ་རྡོ་རྗེ་འཆང་ལ་གོ་གི་ཡོད། དེ་འདྲ་ཡིན་དུས་ཙང་ན་མདོར་བསྡུས་ནས་བཤད་པ་ཡིན་ན། སྙིང་རྗེ་ལ་སོགས་པའི་ཡོན་ཏན་དང་ལྡན་པའི་གི་དངོས་གྲུབ་འདོད་པའི་སློབ་མ་དེ་གིས་ཨ་ནི་བླ་མ་དང་རྡོ་རྗེ་འཛིན་པ་གཉིས་ཐ་དད་དུ་བལྟ་ཡ་མེད། དཔེར་ན་བླ་མ་ཡང་གཞན་དག་ཅིག་ཡིན་པ་བྱས། ཨ་ནི་རྡོ་རྗེ་འཛིན་པ་ཡང་དེ་ལས་གཞན་དུ་གྱུར་པ་ཅིག་ཡིན་བསམ་བསམ་རོགས། དེ་འདྲའི་ཅིག་གི་བསམ་བློ་རྨི་ལམ་ཙམ་དུ་ཡང་རྣམ་པ་ཐམས་ཅད་དུ་བསམ་པར་མི་བྱ། ད་འོ་ན་དེ་འདྲ་བའི་གི་སློབ་མ་དེ་གིས་བླ་མ་ལ་ཡང་ལྟ་སྟངས་རུ་ག་འདྲ་བྱེད་དགོས་ཡོད་རེད་ཟེར་ན། གང་ཁོ་ན་བླ་མ་ཡིན་པ་དེ་ཁོ་ན་རྡོ་རྗེ་འཛིན་པ་ཡིན་ནོ། བླ་མ་ཡིན་པ་ག་རེ་ཡིན་པ་དེ་ཨ་ནི་རྡོ་རྗེ་འཛིན་པ་ཡང་དེ་ཡིན་པ་བྱས། ཡིན་པ་ཅིག་རེད་བསམ་ནས། ད་གང་ལྟར་རྡོ་རྗེ་འཛིན་པ་དང་བླ་མ་དེ་གཉིས་ཁ་ཁ་སོ་སོ་རུ་ཅིག་བླ་མ་ཟེར་ཡ་ཅིག་ཕ་གིར་ཡོད་པ་བྱས། ཨ་ནི་རྡོ་རྗེ་འཛིན་པ་ཟེར་ཡ་ཅིག་ཚུར་ཕྱོགས་དེ་ཡོད་པ་ཅིག་དེ་འདྲས་མ་ཡིན་པ་བྱས། བླ་མ་གང་ཡིན་པ་ཁོ་རང་ཨ་ནི་རྡོ་རྗེ་འཛིན་པ་ཡིན་སྙམ་དུ་བསམ་པ་བྱེད་དགོས་རེད། ད་དེ་ལ་ཡང་དེ་རྒྱ་གཞུང་རྒྱ་འགྲེལ་དེའི་ནང་ལོགས་ལ་ད་ལྟ་ལུང་ཅིག་དྲངས་གནང་ཤག་དེ་ཉིད་རྟག་ཏུ་རྡོ་རྗེ་འཆང་། དེ་བཞིན་གཤེགས་པ་རིན་ཆེན་ཏོག་དེ་ནི་ཡེ་ཤེས་རྒྱ་མཚོ་ཆེ། དོན་ཆེན་སྦྱིན་པའི་ཡིད་བཞིན་ནོར་ཟེར་ཅིག་འོ་ད་དེ་འདྲ་ཅིག་གི་ལུང་ཅིག་དྲངས་གནང་ཤག་དེ་ལུང་དེ་སྒྱུ་འཕྲུལ་དྲ་བའི་ལུང་ཕལ་ཆེར་ཡིན་པའི་བཟོ་འདྲ་ཞིག་འདུག་ད་ཐུགས་ཟིན་པ་རེད། དེ་འདྲ་ཡིན་དུས་ཙང་ན་ད་མདོར་ན་ད་ལྟ་བླ་མ་50་པའི་རྒྱ་འགྲེལ་གྱི་དགོངས་པ་དང་བསྟུན་བྱས། རྒྱ་འགྲེལ་དགོངས་པ་དང་སྦྱར་བྱས་ནས་འགྲེལ་བཤད་ཞུ་སྟངས་རོབ་དེ་འདྲ་ཞིག་རེད་ཤག་ད་དེ་ལ་ཡང་མང་པོ་ཞེ་དྲག་ཞུ་མི་དགོས་བྱས། མཐའ་མ་དེ་ལ་ཡང་སྡོམ་ཚིག་རུ་ཞུས་པ་ཡིན་ན། ཨ་ནི་བླ་མ་སངས་རྒྱས་སུ་བལྟ་ཡ་དེ་སྤྱི་བཏང་ཐེག་པ་ཆེ་ཆུང་གསུམ་མ་རེད་པ། ད་ཁ་སང་ཞུས་པ་ནང་བཞིན་འདུལ་བའི་ནང་ལོགས་ལ་དགེ་བའི་བཤེས་གཉེན་ལ་སྟོན་པའི་འདུ་ཤེས་བྱ་ཡོང་བསྡད་ཀྱི་འདུག་བ། ཨ་ནི་ཐེག་པ་ཆེན་པོའི་གི་མདོ་མང་པོའི་ནང་ལོགས་ནས་ཨ་ནི་ཆོས་སྨྲ་བ་དང་དགེ་བའི་བཤེས་གཉེན་ལ་སྟོན་པའི་འདུ་ཤེས་བྱ་དགོས་རེད་ཅེས་བྱས། ད་མདོ་མང་པོའི་ནང་ལ་གསུངས་འདུག་བ། ཁ་སང་ངས་མདོ་ཁ་ཤས་མཚོན་བྱེད་ཀྱི་མདོ་ཁ་ཤས་སྤྱན་འབུལ་ཞུས་པ་རེད། དེ་མ་ཡིན་པའི་ཡང་མདོ་མང་པོ་ནང་ནས་དེ་འདྲ་བ་དེ་ཡོང་བསྡད་འདུག་བ། ཨ་ནི་ལྷག་པར་དུ་གསང་སྔགས་ཀྱི་ནང་ལོགས་ལ་དཔེ་བླ་མ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དགོས་རེད་ཟེར་གི་སྐད་ཆ་དེ་ད་གང་ལྟར་རྒྱུད་རྒྱ་གཞུང་མང་པོ་ཅིག་ནས་ཡོང་བསྡད་ཡོད་རེད། ཡང་སྒོས་སུ་དྭགས་པོ་བཀའ་བརྒྱུད་ཀྱི་བརྒྱུད་པ་འདི་ལ་ཡང་བླ་མ་སངས་རྒྱས་སུ་བལྟ་ཡ་དེ་གལ་ཆེན་པོ་ཞིག་ཡིན། བྱས་བྱས་ད་བཀའ་བརྒྱུད་གོང་མ་རྣམ་པ་ཚོས་ཀྱིས་ཡང་ནས་ཡང་དུ་གསུང་གི་འདུག་བ། དེ་ལ་ཡང་རྗེ་བརྒྱད་པའི་ཁྲི་གདུང་བརྒྱ་རྩའི་ནང་ལོགས་ལ་ཚིག་འདི་འདྲ་ཞིག་ཡོང་གི་འདུག་དེ་ཡང་ཅིག་གནད་འགག་རུ་འདུག་བསམ་དྲན་འདུག་ག་རེ་གསུངས། སྔོན་ལ་མར་ཚིག་དེ་མར་ཅིག་སྐྱོར་བཞག་ན། བཀའ་བརྒྱུད་ཀྱི་བརྒྱུད་པ་ཆད་པ་དེས། བླ་མ་རྟོགས་པ་མི་ལྡན་པ་དང་སློབ་མ་སྣོད་མེད་ཁ་བཀྲེས་པས་བླ་མ་སངས་རྒྱས་སུ་མ་མཐོང་བས་ལན་པ་ཡིན། ད་གང་ལྟར་བཀའ་བརྒྱུད་ཀྱི་བརྒྱུད་པ་ཆད་ཡག་དེ་གསུངས་པ་རེད། ད་གལ་སྲིད་བཀའ་བརྒྱུད་ཀྱི་བརྒྱུད་པ་རྣམས་ཆད་པ་ཡིན་ན། ད་ཆད་ཡག་གི་རྐྱེན་རྩ་འདྲ་པོ་དེ་ག་པར་ཐུག་བསྡད་ཡོད་རེད་ལབ་ཡིན་ན། བླ་མ་དེ་རྟོགས་པ་དང་མི་ལྡན་པ། ཉམས་དང་རྟོགས་པའི་གི་ཡོན་ཏན་དང་མི་ལྡན་པ་ཞིག་བྱས། སློབ་མ་དེ་སྣོད་དང་མི་ལྡན་པ་ཅིག་བྱས། དེ་འདྲ་བོའི་གི་ད་བླ་སློབ་མཚན་ཉིད་མ་ཚང་བ་ཟེར་ན་འདྲ་འདུག་བླ་སློབ་ཡང་དག་པ་མ་ཡིན་པ་གཉིས་ཁ་བྲལ་བཞག་པ་ཡིན་ན། ཁོ་གཉིས་གཉིས་མཉམ་དུ་འཛོམས་ཡོང་ན། འཛོམས་བྱས་ནས་ད་ཁོ་གཉིས་མཉམ་དུ་འཛོམས་ཡོང་དུས་ཨ་ནི་ད་སློབ་མ་དེ་གིས་བླ་མ་སངས་རྒྱས་སུ་མཐོང་གི་ཡོད་མ་རེད་ལ། བླ་མ་དེ་ལ་སངས་རྒྱས་སུ་མཐོང་ཡག་གི་ཡོན་ཏན་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བཀའ་བརྒྱུད་ཀྱི་བརྒྱུད་པ་ཆད་འགྲོ་གི་ཡོད་རེད་ཅེས་བྱས། ད་གང་ལྟར་བཀའ་བརྒྱུད་ཀྱི་བརྒྱུད་པ་ཅིག་གལ་སྲིད་ད་ཆད་འགྲོ་གི་ཡོད་པ་ཡིན་ན། རྐྱེན་རྩ་དེ་འདྲ་ཅིག་ལ་རྒྱུ་རྐྱེན་དེ་འདྲ་ཅིག་ལ་ཡང་བརྟེན་བྱས་ནས་ཨ་ནི་བརྒྱུད་པ་ཆད་འགྲོ་གི་རེད་ཅེས་གསུངས་འདུག་བ། དེ་འདྲ་ཡིན་དུས་ད་གལ་ཆེ་ཤོས་དེ་ད་ད་ལྟ་བཀའ་བརྒྱུད་གོང་མ་རྣམས་ཀྱིས་ད་བླ་མ་རྟོགས་པ་དང་ལྡན་པ། སློབ་མ་སྣོད་དང་ལྡན་པ། སྣོད་དང་ལྡན་པ་ཟེར་ཡ་དེ་ད་སྣོད་ཡིན་མིན་དེ་གཙོ་བོ་དེ་ད་དད་པ་ཡོད་མེད་མོས་གུས་ཡོད་མེད་དེ་འདྲ་ཅིག་ལ་རག་ལས་བསྡད་འདུག་བ། དེ་ཡང་ཨ་ནི་བླ་མ་སངས་རྒྱས་སུ་མཐོང་བ་ཅིག་དགོས་ཀྱི་རེད། བླ་མ་སངས་རྒྱས་སུ་མཐོང་བ་ཡིན་ན་ཨ་ནི་སློབ་མ་དེ་ལ་ཡང་སངས་རྒྱས་ཀྱི་བྱིན་རླབས་འཇུག་གི་རེད། སངས་རྒྱས་ཀྱི་བྱིན་རླབས་འཇུག་སོང་ན་ཨ་ནི་ཕྱག་རྒྱ་ཆེན་པོའི་རྟོགས་པ་རྒྱུད་ལ་སྐྱེ་གི་རེད། ཕྱག་རྒྱ་ཆེན་པོའི་རྟོགས་པ་རྒྱུད་ལ་སྐྱེས་སོང་ན་ཨ་ནི་རྟོགས་པ་དོན་བརྒྱུད་ཀྱི་བརྒྱུད་པ་བར་མ་ཆད་པ། བརྒྱུད་པ་འཛིན་ཐུབ་པ་ཅིག་ཡོང་ཐུབ་ཀྱི་རེད་ཅེས་གསུང་གི་འདུག་བ། དེ་འདྲ་ཡིན་དུས་ད་ཡང་དེ་གནད་འགག་ཆེན་པོ་རེད་འདུག་བསམ་དྲན་འདུག་ལགས་སོ། ད་དེ་ནས་མུ་མཐུད་ནས་ཞུ་ཡ་ཡིན་ད། མུ་མཐུད་ནས་ཞུ་ཡ་དེ་ལ་ག་རེ་ཟེར་ན། ད་གཉིས་པ། དྲི་མ་སོགས་ལ་ཡང་མ་གུས་པ་དགག་པ་ཟེར་ཏེ། དེ་ལ་ཡང་ནི་ཚིགས་བཅད་དེ་ལ་ཡང་། མཆོད་རྟེན་བཞེངས་འདྲའི་གདིང་འཇིག་པས། དྲི་མའང་འགོམ་པར་མི་བྱ་ན། ལྷམ་དང་སྟན་དང་བཞོན་པ་སོགས། འགོམ་མི་བྱ་བ་སྨོས་ཅི་དགོས། ད་དེ་གི་འགྲེལ་བཤད་རེད་བ། ངས་ནི་རྒྱ་འགྲེལ་གྱི་དགོངས་པ་ནང་བཞིན་བྱས་ན་མར་འགྲེལ་བཤད་ཞུས་པ་ཡིན་ན་རེད་བ། ད་མཆོད་རྟེན་ལ་སོགས་པའི་གི་བླ་མ་ཆེ་བའི་བདག་ཉིད་ཡིན་པ་བསྟན་པ་བྱས་རེད་བ། བླ་མ་ཆེ་བའི་བདག་ཉིད་ཡིན་པ་བཤད་ནས་ཨ་ནི་འདི་གི་སློབ་མའི་རྒྱུད་འདུལ་བར་བྱེད་པའི་སྐོར་བསྟན་པ་ཡིན་གསུངས་ཤག་ད་དེ་ཡང་ད་དང་པོ་མཆོད་རྟེན་ཟེར་དེ་གི་མཆོད་རྟེན་ཟེར་དེ་ད་མཆོད་རྟེན་རང་བྱས་ང་ཚོའི་ནམ་རྒྱུན་བཤད་དེ་ཡག་གི་ད་ཅིག་སྐུ་གསུང་ཐུགས་ཀྱི་རྟེན་གྱི་ནང་ལོགས་ནས་ཐུགས་ཀྱི་རྟེན་མཆོད་རྟེན། མཆོད་རྟེན་རྣམ་པ་བརྒྱད་ལ་སོགས་པ་ཅིག་བཤད་དེ་ཡོད་པ། ད་དེ་མཚམས་མཚམས་མཆོད་རྟེན་ཟེར་དེ་ཡང་སྐུ་གསུང་ཐུགས་རྟེན་ཚང་མ་ལོག་ལ་གོ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། མཆོད་པའི་རྟེན་ཟེར། ཡང་མཚམས་མཚམས་མཆོད་རྟེན་ཟེར་སྐུ་གསུང་ཐུགས་ཀྱི་རྟེན་གྱི་ནང་ལ་ཐུགས་ཀྱི་རྟེན་ལ་གོ་བསྡད་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། སྟུ་པ། སྟུ་པ། བྱས་བྱས་ད་དབྱིན་ཇིའི་སྐད་སྟུ་པ་ཟེར་ད་ག་ན་མཆོད་རྟེན་རང་མཆོད་རྟེན་བྱེ་བྲག་པ་ཅིག་ལ་གོ་བསྡད་ཡ་ཅིག་ཡོང་གི་ཡོད་རེད་པ། ད་དེ་ནས་བཤིག་པ་ཟེར་དེ་གི་རྣམ་པར་བཅོམ་པའམ་དྲུངས་ནས་ཕྱུང་བའམ་རྩ་བ་ནས་མེད་པ་བཟོས་པའི་མཆོད་རྟེན་རུ་ཅིག་ཡོད་པ་ཡིན་དེ་པ་ནི་མང་སྐོར་མ་བཤིག་ཅིག་རྩ་བ་རྨང་བར་དུ་མ་མེད་པ་བཟོས་བཞག་པ་དེ་འདྲ་ཅིག་ལ་གོ་གི་ཡོད། ད་གལ་སྲིད་གང་ཟག་ཅིག་གིས་མཆོད་རྟེན་ཅིག་ཨ་ནི་རྩད་ནས་རྩ་བ་བར་དུ་བཤིག་བཞག་པ་ཡིན་ན་ཨ་ནི་སྡིག་པ་ཆེན་པོ་བསགས་ཀྱི་རེད་བ། སྡིག་པ་ཆེན་པོ་བསགས་པ་དེ་ལ་བརྟེན་ནས་ཨ་ནི་རྣམ་སྨིན་འཇིགས་ཤིང་སྡུག་བསྔལ་བ་ཡོང་གི་རེད་བ། དེ་འདྲ་ཡིན་དུས་དེས་ན་མཆོད་རྟེན་བཤིག་འདྲའི་སྡིག་འཇིགས་པའོ། མཆོད་རྟེན་བཤིག་པ་ནང་བཞིན་གྱི་ཨ་ནི་སྡིག་པ་ཡོད་རེད། ད་དེ་ནས་དྲི་མ་ཟེར་དེ་རེད། དྲི་མ། དྲི་མ་ཟེར་དེ་ང་ཚོ་ཅིག་གི་གཟུགས་པོའི་གི་གྲིབ་ནག་ཡོད་རེད་པ། གྲིབ་ནག་གཟུགས་པོའི་གི་དྲི་མའམ་གཟུགས་བརྙན་ཉི་མའི་འོད་ཕོག་ཕྱོགས་ལ་བརྟེན་ནས་ནི་སོ་སོའི་གཟུགས་བརྙན་དྲི་མ་ནག་པོ་ཡོད་རེད་པ། ད་དེ་ལ་ཟེར་བ་རེད། དེ་འགོམ་པར་མི་བྱ་བ་ཟེར་དུས་ཙ་ན་ད་དེའི་སྒང་ལ་བའི་རྡོག་རྫིས་བཏང་ན་ཕ། རྡོག་རྫིས་བཏང་པ་ཡང་ངམ་ཡང་ན་གོམ་པ་བརྒྱབ་འགྲོ་ཡ་ཡོད་མ་རེད། ཨ་ནི་ལྷམ་དང་སྟན་ཟེར་དེ་ལྷམ་ཟེར་དེ་ག་འདྲ་ཅིག་ལ་གོ་ཡོད་རེད་ཟེར་ན་ལྷམ་དང་སྟན་ལ་སོགས་པ་ལྷམ་ཟེར་དེ་མཆིལ་ལྷམ་རེད་བ། སྤྱིར་བཏང་གི་ལྷམ་ཟེར་དེ་སྤྱིར་བཏང་གི་ལྷམ་ཟེར་དེ་ལྷམ་གོག་ཚང་མ་ལ་གོ་དགོས་གོ་ཆོག་ཡ་ཅིག་རེད། མཆིལ་ལྷམ་ཟེར་དེ་དེང་སང་ང་ཚོས་ད་རྒྱ་གར་ལ་ཡ་ཅ་པ་ལི་ཟེར་ཞུ་བ། ཅ་པ་ལི་ཟེར་དེ་ལ་མཆིལ་ལྷམ་ཟེར་གི་འདུག་བ། ད་ལྟ་འདུལ་བའི་ནང་ལ་མཆིལ་ལྷམ་ཟེར་དེ་དེ་རེད། ཅ་པ་ལི་དེ་ལ་མཆིལ་ལྷམ་ཟེར་གི་རེད། བྱས་ནས་མཆིལ་ལྷམ་ལ་སོགས་པ་དང་ལྷམ་ཚང་མ་ལ་གོ་ཡ་ཡོད་པ་ཅིག་སྟན་ཟེར་ཡ་དེ་འོག་ལ་བཏིང་ཡག་གི་གདན་ལ་གོ་གི་ཡོད་པ་རེད། ད་དེ་ནས་བཞོན་པ་ཟེར་ཡ་དེ་ཁྱོག་ལ་སོགས། ཁྱོག་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། ང་ཚོའི་དེ་མཚམས་མཚམས་རྒྱ་གར་ལ་ཡོང་བསྡད་ཀྱི་འདུག་བ། མི་དེ་འདྲས་ཡ་ཅིག་ རི་མཐོན་པོ་རུ་དེ་འདྲ་དེ་ས་ཆ་གཟར་པོ་རུ་དེ་འདྲ་འཛེག་དགོས་ན། ཨ་ནི་ཡང་རྒྱ་གར་ཀུ་ལི་རྒྱ་གར་མི་ཁ་ཤས་ཀྱིས་ཨ་ནི་དེ་རས་ཀྱི་དཀྱིལ་ལ་རས་ཡོད་པ་བྱས། ཨ་ནི་དེ་ནི་ཕར་ག་རེ་ཟེར་དེ་སྨྱུག་མར་དེ་འདྲ་བཏང་བཞག་རྒྱུ་དེ་ནི་མི་བཞི་ཞིག་ཡར་བཀྱག་ནས་འཁྱེར་འགྲོ། མི་གཉིས་ཡང་ན་མི་བཞི་དེ་ནི་བཀྱག་ནས་འཁྱེར་འགྲོ་འདུག་བ། ཨོ་དེ་ལ་ཁྱོག་ཟེར་བ་རེད། ཁྱོག་བཞོན་པ་ཟེར་ཡ་དེ་སྐབས་དེ་ལ་ཡ་ཡིན་གཅིག་མིན་གཅིག་རྟ་དང་གླང་པོ་ཆེ་ལ་སོགས་པ་ལ་གོ་དགོས་ཡ་ཡིན་ས་མ་རེད། གང་ལྟར་བླ་མའི་བཞོན་པ་ད་ཁྱོག་ཟེར་ཡ་དེ་གཙོ་བོ་མི་གིས་བཀྱག་ཡ་རེད་བ། ཨ་ནི་ད་ནང་བཞིན་རྟ་ལ་སོགས་པ་ལ་གོ་ཆོག་མེད། ད་དེང་སང་དབང་དུ་བྱས་པ་ཡིན་ན་བླ་མའི་གི་ཕེབས་གྲུ་དང་དེ་འདྲ་ལ་གོ་ཆོག་མེད་རུང་། ད་དེ་གི་སྲོག་ཟེར་ཡ་ཅིག་སྲོག་སྒྲ་ཞིག་འདུག་བ། སྲོག་ཟེར་ཡ་སྲོག་སྒྲ་ཞིག་འདུག་བ། འོ་ད་སྲོག་སྒྲ་དེ་གི་ཨ་ནི་བླ་མའི་གི་གོས་དང་རྒྱན་ལ་སོགས་པ་ལ་ཡང་གོ་ཆོག་ཡོད། དེ་དག་ཡང་དེ་འདྲ་ཡིན་དུས་ས་ནས། བླ་མའི་གི་ལྷམ་དང་སྟན་དང་བཞོན་པ་ལ་སོགས་པ་དེ་དག་ཐམས་ཅད་འགོམ་པར་མི་བྱ། འགོམ་པར་མི་བྱ་བ་སྨོས་ཅི་དགོས་ཟེར་ཡ་དེ་འདི་སྨོས་དེ་ནོར་འདུག་བ། ཚིག་དེ་ནོར་ཤག་ཨེ་ཅེ་སོ་ཅེ་སྐྱབས་ཆོག་སྨོས་ནི། སྨོས་ཅི་དགོས་ཟེར་ཡ་དེ་ད་བཤད་མ་དགོས་པ་རེད་ཟེར་བ་རེད། བཤད་ནས་ཅི་བྱེད། སྨོས་ཟེར་ཡ་དེ་བཤད་པ་ཟེར་བ་རེད། ཅི་དགོས་ཟེར་ན་བཤད་ནས་ག་རེ་བྱ་བ་རེད། དེ་བཤད་དགོས་མ་རེད། དེ་ཟེར་ཡ་རེད་ད། ད་དེ་རྒྱ་འགྲེལ་གྱི་དགོངས་པ་དེ་འདུག་སེ་ཡིན་པ་རེད། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་དགོངས་པ་དང་བྱས་པ་ཡིན་ན། ད་དེ་དེ་གོ་ལས་སླ་རུ་ཤོར་བ། ད་དེ་དགོངས་པ་དང་བྱས་པ་ཡིན་ན། ད་མཆོད་རྟེན་བཤིག་པ་ཟེར་ཡ་དེ་སྤྱིར་བཏང་གི་ང་རང་ཚོ་མཚམས་མེད་པ་ལྔ་དང་། ཨ་ནི་དེ་དང་ཉེ་བའི་གི་དེ་དང་ཉེ་བ་ལྔ་ཟེར་ཡ་བཤད་ཡོད་རེད་པ། ཉེ་བའི་མཚམས་མེད་ཟེར་ཡ་བཤད་ཡོད་རེད་པ། ད་དེ་ནས་དུས་མཆོད་རྟེན་བཤིག་པ་ཟེར་ཡ་དེ་ཨ་ནི་ཉེ་བའི་མཚམས་མེད་ཀྱི་ལས་ཆགས་ཡོད་རེད། སྡིག་པ་ཆེན་པོ་ཆགས་བསྡད་ཡོད་རེད། མཚམས་མེད་ཀྱི་ལས་ཆགས་ཏེ་མ་རེད། དེ་ཡིན་ན་མཚམས་མེད་ཀྱི་ལས་དང་ཉེ་བ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ཉེ་བའི་མཚམས་མེད་གསུངས་འདུག་བྱས་ཙང་བླ་མའི་དྲི་མ་བརྫི་བ་ལ་ཡང་བླ་མའི་གི་སྐུ་གཟུགས་ཀྱི་དྲི་མ་ཨ་ནི་རྡོག་རྫིས་བཏང་བ་ཡིན་ན་ཡང་ཨ་ནི་དེ་དང་འདྲ་བའི་གི་སྡིག་པ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྡིག་པ་དེ་ལ་ཡང་འཇིགས་པའི་སྒོ་ནས་ཨ་ནི་བླ་མའི་གི་སྐུ་ཡི་དྲི་མ་ལ་ཡང་འགོམ་པར་བྱ་ཡོད་མ་རེད། དེ་སྐུ་ཡི་དྲི་མ་ཙམ་ལ་ཡང་དེ་འདྲས་པའི་དོགས་ཟོན་བྱེད་དགོས་ཀྱི་ཡོད་པ་ཡིན་ན་ཨ་ནི་བླ་མའི་གི་ལྷམ་དང་གོས་ལ་སོགས་པ་ལ་ད་བཤད་མ་དགོས་པ་རེད་པ། ད་དེ་ལ་ཡང་སྒྱུ་འཕྲུལ་དྲ་བའི་གི་རིམ་པ་ཕྱེ་བའི་ནང་སྒྱུ་འཕྲུལ་དྲ་བའི་གི་ནང་ལོགས་ལ་ཡང་དེ་ཡི་དྲི་མ་མི་འགོམ་སྟེ་མཆོད་རྟེན་བཤིག་པ་འདྲ་བར་གསུངས་ཞེས་བྱས། བླ་མའི་གི་སྐུ་ཡི་དྲི་མ་འགོམ་ཡག་དང་ཨ་ནི་མཆོད་རྟེན་བཤིག་པ་གཉིས་སྡིག་པ་འདྲ་བ་ཡིན་པ་གསུངས་ཡོད་རེད། ད་ག་ནང་བཞིན་གྱི་རྡོ་རྗེ་སྙིང་པོ་རྒྱན་དང་རྡོ་རྗེ་མཁའ་འགྲོའི་རྒྱུད་དང་གདན་བཞི་ལ་སོགས་པ་ནས་ཀྱང་ཨ་ནི་དེ་འདྲ་བ་གསུངས་ཡོད་རེད། དེ་ནི་ད་ག་ནང་བཞིན་གྱི་ད་ལྟ་རྡོ་རྗེ་གུར་གྱི་རྒྱུད་ཀྱི་ལེའུ་བརྒྱད་པའི་ནང་ནས་མང་པོ་ཞིག་གསུངས་འདུག་བ། བླ་མའི་གི་དབུ་གདུགས་དང་བླ་མའི་གི་སྐུ་ཡི་དྲི་མ་དང་བླ་མའི་གི་ལྷམ་ལ་སོགས་པ་དང་བླ་མའི་གི་སྟན་བཞུགས་གདན་ལ་སོགས་པ་དང་སྔས་མགོ་ལ་སོགས་པ་དང་དེ་ཚོ་ལ་ཡང་འགོམ་པར་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་ད་ཉེས་པ་ཡོད་རེད་ཟེར་ལ་སོགས་པ་དང་མང་པོ་གསུངས་ཤག་ད་དེ་ཚང་མ་ཞུ་མི་དགོས་བྱས། ད་ཡིན་ན་ཡང་མཚམས་མཚམས་ཡང་ག་རེ་ཞུ་བ་ཅིག་གནས་ཚུལ་ཁྱད་པར་ཅན་ཟེར་ན་འདྲ་འདུག་ཡང་ན་ཅིག་འགོམ་ན་མ་འགོམ་ན་མི་རུང་བ་རུ་དེ་འདྲས་ཀྱི་དུས་ཚོད་བྱུང་བའི་ཁ་ཐུག་ལ་ཡ་ཨ་ནི་ག་འདྲས་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ད་དེ་ལ་ཡང་འདུལ་བ་མདོའི་གི་གནས་མལ་གྱི་གཞི་གི་ནང་ལོགས་ལ་ཡ་ད་ནམ་རྒྱུན་དཔེར་ན། སྤྱིར་བཏང་གི་དཀོན་མཆོག་གི་རྟེན་དེ་ཚོ་རྐང་པས་རྡོག་རྫིས་བཏང་དེ་འདྲ་བྱས་ན་འགྲིག་གི་མ་རེད་བ། མ་གུས་པ་ཆེན་པོ་ཆགས་འགྲོ་གི་རེད་བ། ཡིན་ན་ཡང་ད་དཔེར་ན་སངས་རྒྱས་ཀྱི་སྐུ་གཟུགས་འདྲ་བོ་ལ་ཕྱི་བདར་བཏང་ཡག་གི་ཆེད་དང་། ཨ་ནི་དེ་ལ་ཡང་ཅིག་ཞལ་ཞལ་བཏང་ཡག་དང་། ཨ་ནི་དྲི་གཙང་ཁང་དང་སྐུ་གཟུགས་དང་མཆོད་རྟེན་དང་དེ་ཚོ་ལ་ཡང་ཨ་ནི་ག་རེ་ཞུ་རེད། ད་དེ་འདྲས་ཀྱི་བས་ག་རེ་ཞུ་རེད། གཙང་མ་བཟོ་ཡག་དང་དེ་འདྲས་ཀྱི་ཆེད་དུ། ཨ་ནི་ཡང་ཁོ་རྡོག་རྫིས་བཏང་ནས་འགྲོ་དགོས་ཡ་རེད་པ། དེ་འདྲ་ཡོང་གི་ཡོད་རེད། དེ་ཡོང་པའི་ཁ་ཐུག་ལ་ག་རེ་བྱ་བ་རེད་ཟེར་ན། གཙུག་ལག་ཁང་གི་ཚིགས་སུ་བཅད་པ་འདོན་ནས་དེ་འདོན་གྱིན་འདོན་གྱིན་ཨ་ནི་ཡར་འཛེགས་ནས་ཨ་ནི་འགོམ་པར་བྱས་པ་ཡིན་ན་ཨ་ནི་སྐྱོན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། ཨ་ནི་ད་ག་ནང་བཞིན་ཡང་སྔགས་ཁོ་རང་གི་ཐུན་མོང་མ་ཡིན་པའི་གི་ད་ཅིག་ཉེས་མེད་དུ་སྒྲུབ་ཚུལ་གྱི་དེ་འདྲས་ཀྱི་ཐབས་ཤེས་ཡིན་ན་ཡང་མང་པོ་གསུངས་ཡོད་རེད། ད་ཡིན་ན་དེ་གཤམ་ལ་ཕལ་ཆེར་ཡོང་གི་ཡོད་ས་རེད། གང་ལྟར་བྱས་ན་ཡང་མཚམས་མཚམས་ཡང་ཅིག་གནད་འགག་ཁ་ཤས་ལ་བརྟེན་ནས་ཡང་ཁོ་ཅིག་ག་རེ་ཞུ་རེད། མ་འགོམ་ན་མི་རུང་བ་ཟེར་ན་འདྲ་འདུག་དེ་འདྲས་ཀྱི་བྱུང་བའི་ཁ་ཐུག་ལ་ཡང་དེ་ལ་ཡང་ཁོ་ཅིག་ག་རེ་ཞུ་ཐབས་ཤེས་རུ་གལ་ ཐབས་ཤེས་དུ་དེ་འདྲས་བྱ་ཡ་ཡོད་རེད། དེ་འདྲས་གསུངས་ཡིན་པ་རེད། ད་སྤྱིར་བཏང་དེ་ཉམས་ལག་ལེན་བསྟར་བསྡད་མཁན་དེ་འདྲ་ཡོང་གི་འདུག་བ། བོད་ལ་ཡིན་ནའི། བོད་ལ་ཡ། ཨ་ནི་ཨ་མ་རྒན་མོ་དེ་འདྲས་ཀྱིས་དགོན་པ་ལ་ཡ་སྐོར་ར་འགྲོ་དུས་ཙ་ནས་ཨ་ནི་མཆོད་རྟེན་དེ་ཚོའི་དྲི་མ་ལ་སྒོམ་ན་འགྲིག་གི་མ་རེད་བྱས་བྱས། ཨ་ནི་ཡ་དེ་ལ་ཡ་དཔེ་གཟབ་གཟབ་རུ་བྱས་བྱས་འགྲོ་མཁན་དེ་འདྲས་ཡོད་རེད། དེ་ཕྱོགས་གཅིག་ནས་ཡག་པོ་ཡིན་ས་རེད། ཕྱོགས་གཅིག་ནས་ད་གང་ལྟར་ཁོ་རང་ལས་འབྲས་ཕྲ་ཞིང་ཕྲ་བ་ལ་འཛེམ་ཟེར་ན་འདྲ་འདུག་གང་ལྟར་ཁོ་རང་ཅིག་ཁོ་རང་དེ་འདྲས་ཀྱི་དཔེ་ཆུང་ཙག་རུ་ཅིག་ཡིན་པ་ཡིན་ན་ཡང་དེ་བྱས་ན་ད་གས་སྐྱོན་གི་མ་རེད་བྱས་བྱས་ཡང་ཁོ་ལྷོད་ཡངས་རུ་ཤོར་སོང་ན་ཨ་ནི་ག་ལེ་ག་ལེ་ཆེན་པོ་དེ་ཚོ་ལས་ཁོ་ལྷོད་ཡངས་ཤོར་འགྲོ་གི་འདུག་བ། དེ་འདྲས་ཡིན་དུས་དེ་འདྲས་ཀྱི་བརྩི་མཁན་དེ་འདྲས་དངོས་སུ་དཔེ་བརྩི་བསྡད་མཁན་དེ་འདྲས་ཡོད་རེད། ཡིན་ན་ཡང་སྐབས་འདི་ལ་ཡ་ད་གང་ལྟར་ཅིག་རྡོ་རྗེ་སློབ་དཔོན་གྱི་དྲི་མ་ཡང་འགོམ་པར་མི་བྱ་ཟེར་ཡ་དེ་གང་ལྟར་ཅིག་རྡོ་རྗེ་སློབ་དཔོན་དེ་ལ་ཡ་དཔེ་ཞེ་པོ་ཅིག་གི་ད་གུས་པ་ཆེན་པོ་ཞེ་པོ་ཅིག་གུས་ཞབས་ཞེ་པོ་ཅིག་བྱས་པའི་གི་མཚོན་བྱེད་རུ་རེད་འདུག་བ། ད་དངོས་སུ་དྲི་མ་འགོམ་མི་འགོམ་ཟེར་ཡ་དེ་ད་མཚམས་མཚམས་ཁོ་སྒྲུབ་མི་ཐུབ་པའི་བཅས་པ་རུ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད་བ། གྲིབ་ནག་དེ་ག་དུས་ཡིན་ནའི་དེ་གྲིབ་ནག་དེ་ག་དུ་རྐྱང་རྐྱང་བཏང་དུ་གོ་ནས་དཀའ་ལས་ཁག་པོ་རེད་བ། སྒྲུབ་མི་ཐུབ་པའི་བཅས་པ་ཆགས་འགྲོ་ཡ་ཉེན་ཁ་ཡོད་རེད་བ། སྒྲུབ་མི་ཐུབ་པའི་བཅས་པ་ཟེར་ཡ་དེ་ད་ནང་པ་སངས་རྒྱས་པའི་གི་དེ་སངས་རྒྱས་ཀྱི་བསྟན་པ་དེ་ཨ་ནི་སྙིང་རྗེས་རབ་ཏུ་ཕྱེ་བ་ཞིག་ཡིན་དུས་ཙང་ནས་སྒྲུབ་མི་ཐུབ་པའི་བཅས་པ་ཡོད་མ་རེད་ཅེས་གསུང་གི་ཡོད་རེད་བ། འདུལ་བའི་ནང་ལོགས་ལ་སྒྲུབ་མི་ཐུབ་པའི་བཅས་པ་ཡོད་མ་རེད། ག་རྩ་ནས་པའི་ལག་ལེན་བསྟར་ཐུབ་ཡ་མེད་པ། དེ་སྒྲུབ་ཐུབ་ཡ་མེད་པའི་གི་ཨ་ནི་སྒྲིག་དང་ཁྲིམས་དེ་འདྲས་ཨ་ནི་སངས་རྒྱས་ཀྱིས་བཟོ་གི་མ་རེད། ག་རེ་ཟེར་ན་སངས་རྒྱས་ནི་སྙིང་རྗེའི་བདག་ཉིད་ཅན་ཞིག་རེད། བྱས་ཙང་མི་ལ་ཡང་དོན་དག་མེད་ས་ལ་དཀའ་ལས་བཟོ་གི་མ་རེད་ཅེས་གསུང་གི་ཡོད་རེད་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་པའི་ག་དུས་དྲི་མ་འགོམ་པ་མི་བྱ་ཟེར་ཡ་དེ་གཙོ་བོ་དེ་གནད་འགག་རེད་བ། དེ་ད་དངོས་སུ་དྲི་མ་འགོམ་མ་འགོམ་ཟེར་ཡ་དེ་ཅིག་ལྟ་ས་ཅིག་ཏུ་ཡོད་རེད་བ། ཡིན་ན་ཡང་ད་གཙོ་བོ་དེ་དེ་མ་ཡིན་པ་ཅིག་གང་ལྟར་དེ་ལ་གུས་ཞབས་ཆེན་པོ་ཞིག་བྱས་བྱས། ཐ་ན་དྲི་མ་ཚུན་ཆད་ལ་ཡང་འགོམ་ཡག་ལ་ཅིག་དོགས་ཟོན་བྱེད་ཡག་འདྲ་པོ་ཅིག་དེ་འདྲ་ཅིག་གིས་གང་ལྟར་སེམས་ལ་ཡང་བླ་མ་ལ་ཡང་དཔེ་གུས་ཞབས་ཆེན་པོ་ཞིག་བྱས་པ་ཅིག་དང་། དེ་ལ་ཡང་ཨ་ནི་བརྩི་མཐོང་ཆེན་པོ་ཞིག་བྱས་པའི་གི་ད་དེ་འདྲའི་གི་མཚོན་བྱེད་འདྲ་པོ་ཅིག་ཡིན་པ་འདྲ། ལགས་སོ། ད་དེ་ནས་མུ་མཐུད་ནས་ཞུ་ཡག་ལ་ཡ་ད་ཁ་སང་རྗེ་ཙོང་ཁ་པ་ཆེན་པོའི་གི་ས་བཅད་དེ་བྱས་པ་ཡིན་ན་ཨ་ནི་གུས་པ་ཇི་ལྟར་སྒྲུབ་པ་ལ་བརྒྱད། རེད་བ། ད་གུས་པ་ཇི་ལྟར་སྒྲུབ་པ་ལ་བརྒྱད་ཟེར་དེ་མགོ་དེ་ཅིག་འདུག་ཅིག་ཞུས་ན་ཡང་མ་འགྲོ། གུས་པ་ཇི་ལྟར་སྒྲུབ་པ་ལ་བརྒྱད། ཡོན་འབུལ་བ། ཨ་ནི་སངས་རྒྱས་སུ་བལྟ་བ། བཀའ་སྒྲུབ་པ། བླ་མའི་འཁོར་དང་འཁོར་ལོ་ཇི་ལྟར་ད་དེ་འདྲ་མང་པོ་ཞིག་འདུག་བ། ད་དེའི་ནང་ནས་དང་པོ་དང་གཉིས་པ་དེ་ཞུས་ཟིན་པ་བྱས། ད་སྐབས་སུ་བབ་པ་དེ་བཀའ་སྒྲུབ་པ་ཟེར་ཡ་དེ་ཁ་ཐུག་དེ་ལ་ཡ་སླེབས་ཡོད་པ་ཡིན་པ་རེད། ད་བཀའ་སྒྲུབ་པའི་གི་ད་བཀའ་སྒྲུབ་པ་ཟེར་སླེབས་ནས་ད། ད་ལྟར་དེ་ལྟར་གོང་དུ་ད་བླ་མ་སངས་རྒྱས་སུ། བླ་མ་སངས་རྒྱས་ལྟ་བུ་ཅིག་སངས་རྒྱས་འདྲ་པོ་ཡིན་པ་ཅིག་སངས་རྒྱས་དང་མཚུངས་པ་ཡིན་པ་ཅིག་དེ་འདྲ་ཅིག་ལ་ཡང་ང་ཚོས་ཀྱི་ད་བསམ་བློ་བཏང་ཟིན་པའི་རྗེས་སུ་ད་དེའི་བཀའ་ལ་བརྩི་དགོས་པ་རེད། བཀའ་གསུང་དང་ལེན་ཞུ་དགོས་པ་རེད། དེ་མ་གཏོགས་པའི་གི་ཨ་ནི་ཅིག་བླ་མ་སངས་རྒྱས་སུ་བལྟ་ཟེར་ཡ་དེ་ཡང་ཅིག་ཁ་ཙམ་ཚིག་ཙམ་དུ་འགྱུར་ཡག་གི་ཉེན་ཁ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་བླ་མའི་བཀའ་སྒྲུབ་པ་ཟེར་ཡ་དེ་ཡོང་བསྡད་ཡོད་རེད། ད་བླ་མའི་བཀའ་སྒྲུབ་པ་ཟེར་ཡ་དེ། རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པའི་ས་བཅད་དང་བྱས་པ་ཡིན་ན། ཨ་ནི་ད་ལྟ་བླ་མའི་བཀའ་སྒྲུབ་པ་ཟེར་ཡ་དེ་ཡིན་པ་བྱས། ད་དེ་མདོ་སྡེ་རྒྱན་ནས་འབྱུང་བའི་གི་བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ་ཟེར་ཡ་གི། ད་ཚིག་དེ་བླ་མ་50་པ་ལ་ཚུར་སྦྱར་བྱས་བཤད་པ་ཡིན་ན། ཨ་ནི་སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པ། དེ་འདྲ། ད་དེ་འདྲ་ཞིག་ལ་ཐུག་ཡོད་པ་ཡིན་པ་རེད། བླ་མ་50་པ་དང་བྱས་པ་ཡིན་ན་ཨ་ནི་བཀའ་སྒྲུབ་པ་དེ་བྱས། དེ་ནས་མདོ་སྡེ་རྒྱན་གྱི་ད་ལྟ་ཚིག་དེ་ལ་ཕར་སྦྱར་བ་ཡིན་པ་ཡིན་ན་ཨ་ནི་སྒྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པ་དེ་ལ་ཐུག་ཡོད་པ་ཡིན་པ་རེད། ད་དེ་ཡང་སྔོན་ལ་ང་ཚོས་བཀའ་སྒྲུབ་པ་ཟེར་ཚིག་དེ་མར་ཞིག་འདོན་པ་ཡིན་ན། བློ་གྲོས་ཆེན་པོས་དགའ་སེམས་ཀྱིས། བླ་མའི་བཀའ་ནི་འབད་དེ་ཉན། རིག་པ་ཡིས་ནི་མི་ནུས་ན། མི་ནུས་དེ་ལ་ཚིག་གིས་སྦྱང་། ད་སྤྱིར་བཏང་བཀའ་སྒྲུབ་པ་དེ་ལ་ཡང་ཤོ་ལོ་ཀ་གཉིས་ཡོང་བསྡད་འདུག་བ། གཉིས་ཡོང་བསྡད་ཡོད་རེད། ད་དེའི་ནང་ཤོ་ལོ་ཀ་དང་པོ་དེ་འདི་རེད། ད་དེ་ཤན་སྦྱར་ལེགས་སྦྱར་ལ་སོགས་པ་ཤན་སྦྱར་དེ་རེད་འདུག་པ། ལགས་སོ། ད་དེ་ལ་ཡང་ཐོག་མ་ཤོ་ལོ་ཀ་དང་པོ་དེ། རྒྱ་འགྲེལ། བླ་མའི་བསྙེན་བཀུར་གྱི་དཀའ་འགྲེལ་དང་སྦྱར་ཞིག་ཞུས་པ་ཡིན་ན། བློ་གྲོས་ཆེན་པོ་ཟེར་ཏེ། དང་པོ་དེར་བློ་གྲོས་ཆེན་པོ་ཟེར་ཡག་ཚིག་ཅིག་ཡོང་གི་འདུག་བ། བློ་གྲོས་ཆེན་པོ་ཟེར་ཡག་དེ་བློ་ཡིན་ལ་ཆེ་བ་ཡིན་པ་ལབ་དགོས་རེད་པ། ད་བློ་གྲོས་ཆེ་བ་ཟེར། བློ་གྲོས་ཆེ་བ་ཟེར་ཡག་དེ་ཐོགས་པ་མེད་པའི་བློ་གྲོས་དང་ལྡན་པ། ད་གང་ལྟར་བློ་གྲོས་ཆེན་པོ་ཡོད་པ། རྣམ་དཔྱོད་ཆེན་པོ་ཡོད་པ་དེ་འདྲ་ཞིག་ལ་གོ་ཡ་ཡིན་པ་རེད། དགའ་སེམས་ཀྱིས་ཟེར་ཡག་དེ་གི་ཡིད་རབ་ཏུ་དགའ་བའི་སྒོ་ནས་ཟེར་ཡག་འདྲ་པོ་ཅིག་དེ་འདྲ་ཞིག་གི་གོ་དོན་ཞིག་ཡོད་པ་རེད། དེ་ནས་བླ་མ་ཟེར་ཡག་དེ། བླ་མ་དེ་སློབ་དཔོན་གྱི་བཀའ། བློ་གྲོས་ཆེན་པོའི་དགའ་སེམས་ཀྱིས་བླ་མའི་བཀའ་ནས་ཟེར་ཆོག་རེད་པ། བླ་མའི་བཀའ་ནས་ཟེར་ཏེ། བླ་མ་ཟེར་ཏེ། ད་བླ་མ་ཟེར་ན་ད་སློབ་དཔོན་ཟེར་ན་གཅིག་པ་རེད་པ། བཀའ་ཟེར་དེ་ལ་ཨ་ནི་རྗེས་སུ་བསྟན་པ་དང་གསུངས་པ། ད་གང་ལྟར་བླ་མའི་གི་མར་གདམས་ངག་མར་གསུངས་བཞག་པ་དེ་ལ་གོ་ན་འགྲིག་གི་རེད། ཡང་མིན་ན་བླ་མའི་མར་གང་གསུངས་པ་དེ་ལ་གོ་ན་འགྲིག་གི་རེད། བླ་མའི་གི་མར་གསུང་ཚད་ཐམས་ཅད་ལ་བླ་མའི་བཀའ་ལབ་ན་འགྲིག་གི་ཡོད་རེད། འབད་ཟེར་ཡ་དེ་གི་འབད་པ་ཟེར་ཡ་དེ་བསོད་ནམས་འདོད་པས། བསོད་ནམས་དོན་དུ་གཉེར་བའི་སྒོ་ནས་ད་འབད་པ་བྱེད་དགོས་རེད། གཉེར་ད་བྱ་གཉེར་པའམ་ད་བྱ་བ་ལབ་པ་ཡིན་ན་ཨ་ནི་བསྒྲུབ་པར་བྱ། ད་ག་རེ་གཉེར་ཟེར་ཡ་དེ་གི་ད། ག་རེ་བླ་མའི་བཀའ་དེ་འབད་པའི་སྒོ་ནས་ཨ་ནི་དེ་ཉན་དགོས་རེད། དེ་བླ་མའི་བཀའ་བཞིན་དུ་སྒྲུབ་དགོས་རེད་ཟེར་ཡ་དོན་དག་རེད། མི་ནུས་པ་ནི་ཟེར་ཡ་དེ་གི། ད་མ་གཞི་ཚིག་འདི་ལ་བཏང་ན་ཡག་པ་འགྲོ། དགའ་སེམས་ཀྱིས་བློ་གྲོས་ཆེན་པོ། མི་ནུས་པ་ཟེར་དེ། ད་མི་ནུས་པ་ཟེར་དེ། ད་རྒྱུ་དང་འབྲས་བུའི་སྒོ་ནས་མི་ནུས་ཤིང་མི་བཟོད་པ། རྒྱུ་ཡི་སྒོ་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་སྒྲུབ་མི་ནུས་པ། འབྲས་བུའི་དབང་དུ་བྱས་པ་ཡིན་ན་ཡང་སྒྲུབ་མི་ནུས་པ། འདི་འདྲ་ཅིག་གོ་དགོས་པ་རེད། ཚིག་གིས་སྦྱངས་ཟེར་དེ་གི་ཨ་ནི་ཞུ་བ་བྱས་པ། བླ་མ་ལ་ཡང་འདུག་སེ་གསོལ་བ་བཏབ་ཞུ་བ་བྱས་ནས། ད་ངས་སྒྲུབ་ཐུབ་ཀྱི་མི་འདུག་ཟེར་གྱི་ཞུ་བ་ཕུལ་ཡ་དེ་ལ་གོ་གི་ཡོད་རེད། མི་ནུས་དེ་ལ་ཚིག་གིས་སྦྱངས། དེ་ལ་ཟེར་ཡ་དེ་བླ་མ་དེ་ལ་ཟེར་དགོས་རེད་པ། རིགས་པ་ཡིས། རིགས་པ་ཡིས་ནི་ཟེར་ཡ་དེ་སྒྲུབ་པར་བྱེད་པའི་དཔེ་དང་སྦྱོར་བས་རིགས་པ་ཡིས་ནི་ཟེར་ཡ་དེ། རིགས་པ་ད་རྒྱུ་མཚན་དང་ལྡན་པའི་སྒོ་ནས་ཟེར་ཡོད་པ་འདྲ། ད་གང་ལྟར་གཙོ་བོ་ཅིག་དཔེ་དང་རྒྱུ་མཚན་དང་ལྡན་པའི་སྒོ་ནས་ཨ་ནི་བླ་མ་དེར་ཞུ་བ་ཕུལ་དགོས་རེད། མི་ནུས་པ་ནི་མི་བཟོད་པ་ཡིན། ད་གང་ལྟར་ཡང་འདིའི་གི་དོན་དག་སྙིང་པོ་གྲུབ་དེ་ག་རེ་ཡིན་ཞེས་བྱས། ག་རེ་རེད་ཞེས་བྱས། ད་གང་ལྟར་རྒྱ་འགྲེལ་དགོངས་པ་དང་སྦྱར་ཞིག་བཤད་པ་ཡིན་ན། གང་བླ་མས་གསུངས་པ། བླ་མས་ག་རེ་གསུངས་པ་དེ་ཉིད་ཨ་ནི་སོ་སོས་ཀྱི་སྒྲུབ་ཐུབ་པའམ་སོ་སོས་ཀྱི་སྒྲུབ་ནུས་པ་ཅིག་ཡིན་པ་ཡིན་ན། ཨ་ནི་དེ་ཉིད་སློབ་མ་དེ་གིས་ཨ་ནི་འབད་པ་དུ་མའི་སྒོ་ནས་སྒྲུབ་པར་བྱ་དགོས་རེད། གལ་ཏེ་ཡང་སྒྲུབ་མི་ནུས་པའམ་སྒྲུབ་མི་ལྕོགས་པ་གསུངས་པ་རེད། སྒྲུབ་མི་ནུས་པའམ་སོ་སོ་ལ་ཡང་དེ་གི་ཅིག་ཁོམ་ལྕོགས་མེད་པ་འདྲ་པོ་ཅིག་ཡིན་པ་ཡིན་ན། དེ་ལ་ཡང་སྒྲུབ་མི་ནུས་པའམ་ཡང་མིན་ན་རྐྱེན་གཞན་དག་ཡོད་པ། སྒྲུབ་མི་ནུས་པའི་རྐྱེན་གཞན་དག་ཡོད་པ་ཡིན་ན། ཨ་ནི་སོ་སོའི་ངོས་ནས་སྒྲུབ་མི་ཐུབ་པ་མི་ནུས་པའམ་ཡང་ན་ཅིག་རྒྱུ་རྐྱེན་གཞན་དག་ཡོད་པ་ཡིན་ན། ཨ་ནི་དེའི་སྐབས་ལ་ཡ། ཨ་ནི་དེ་ག་སེ་རང་དགར་བས་བཞག་མ་བཞག་པ་བྱས་བྱས་རེད་བ། བླ་མའི་བཀའ་ལ་མ་བརྩིས་པ་བྱས་དེ་ག་སེ་རང་དགར་བཞག་མ་བཞག་པ་བྱས། རང་དགར་བཞག་བཞག་པ་ཡིན་ན་བླ་མའི་བཀའ་ལ་མ་བརྩིས་པ་བྱས་དེ་ག་རང་དགར་བཞག་བཞག་པ་ཡིན་ན་མི་དགེ་བ་སྡིག་པ་ལ་འགྱུར་འགྲོ་གི་ཡོད་པ་ཡིན་དུས་སྡིག་པ་ལ་འཇིགས་པའི་སྒོ་ནས་ཨ་ནི་དེའི་རྒྱུ་མཚན་གོ་བར་བྱས་ནས་བླ་མ་དེ་ལ་ཡང་སྒྲུབ་མི་ནུས་པའི་རྒྱུ་མཚན་པའི་དཔེ་དང་བཅས་ནས་ཕར་ཞུ་ནས། ད་ང་ལ་ཡང་ད་ལྟ་ཁྱེད་ཀྱིས་གསུངས་པ་དེ་སྒྲུབ་ནུས་ཡག་གི་ནུས་པ་མི་འདུག་ཟེར་བྱས་བླ་མ་ལ་ཡང་གསལ་པོ་ཅིག་ཞུ་དགོས་རེད། ད་དེ་རེད། དོན་དག་རྡོག་རྡོག་དེ་རེད། ད་དེ་རྒྱ་འགྲེལ་གྱི་དགོངས་པ་དེ་རེད། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་འགྲེལ་པའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་བློ་གྲོས་ཆེན་པོ་ཟེར་ཡ་དེ་ད་ཤེས་རབ་ཆེན་པོར་གོ་བ་རེད། ཤེས་རབ་ཆེན་པོ་ཡོད་པའི་གི་སློབ་མ་དེ་གིས་རང་གི་བླ་མའི་བཀའམ། ད་ཡང་ན་བླ་མས་མར་གསུངས་བཞག་པ་དེ་འབད་པ་ཆེན་པོ་བྱས་ནས་འབད་རྩོལ་ཆེན་པོ་བྱས་ནས་ཨ་ནི་དེའི་བཀའ་ལ་ཉན་ནས་དེ་སྒྲུབ་ཐུབ་པ་བྱེད་དགོས་རེད། དེ་ཡང་མི་འདོད་བཞིན་དུ་སྒྲུབ་པའི་བཟོ་འདྲ་མ་ཡིན་པ། དཔེར་ན་རྒྱལ་པོའི་བཀའ་འདྲ་པོ་བཏང་བ་ཡིན་ན། ད་སོ་སོ་ལ་དེ་སྒྲུབ་འདོད་མེད་པ་ཡིན་ན་ཡང་། ད་རྒྱལ་པོའི་གི་བཀའ་བཏང་ཡོང་དུས་ས་ནས་ཨ་ནི་མ་སྒྲུབ་རང་སྒྲུབ་འདྲ་པོ་ཅིག་གི་དེ་འདྲ་ཅིག་གི་ཁོ་ག་རེ་དབང་ཆེ་དབང་ཆུང་ཐུག་བསྡད་པའི་བཟོ་འདྲ་ཆགས་ཀྱི་རེད་པ། དེ་འདྲ་མ་ཡིན་པ། ཨ་ནི་སེམས་དགའ་བཞིན་དུ་སྤྲོ་བཞིན་དུ་ཨ་ནི་སྒྲུབ་དགོས་རེད། བློ་གྲོས་ཆེན་པོའི་དགའ་སེམས་ཀྱིས་ཟེར་རེད། འོ་ན། བླ་མས་གང་གསུངས་པ་ཐམས་ཅད་སྒྲུབ་དགོས་རེད་པས་ལབ་པ་ཡིན་ན། ད་དེ་དྲི་བ་དེ་གལ་ཆེན་པོ་རེད་པ། བླ་མས་ག་རེ་གསུངས་པ་ཐམས་ཅད་སྒྲུབ་དགོས་རེད་པས་ལབ་པ་ཡིན་ན། ད་དེ་ལ་ཡང་ཆོས་དང་ལྡན་པའི། ད་དེ་ལ་ཆོས་དང་མི་མཐུན་པའི་གི་ད་གསུང་ཟེར་བ་རེད་བཀའ། ཆོས་དང་འགལ་བའི་བཀའ་ཡིན་ན་ད་ཁོ་རང་མ་བསྒྲུབས་ན་སྐྱོན་ཡོད་མ་རེད། ཡིན་ན་ཡང་ད་ཡང་ཆོས་དང་ལྡན་པའི་གི་བཀའ་ཟེར་བ་རེད། ཆོས་དང་མཐུན་པའི་གི་བཀའ་ཡིན་ན་ཡང་མཚམས་མཚམས་སོ་སོའི་གི་ད་འབད་རྩོལ་ག་འདྲས་ཅིག་བྱས་པ་ཡིན་ན་སྒྲུབ་མ་ཐུབ་པའམ་སྒྲུབ་མི་ནུས་པ། དེ་འདྲ་ཡོང་གི་རེད་བ། ད་དེ་ལ་ཡང་ཨ་ནི་མི་ནུས་པའི་རྒྱུ་མཚན། སྒྲུབ་མ་ཐུབ་པའི་རྒྱུ་མཚན་དེ་ཚོ་ལེགས་པར་བརྡ་སྤྲད་ནས། ཚིག་གི་བཤད་སྦྱང་བྱས་ནས། ཚིག་གི་ཕར་བརྡ་སྤྲད་ནས། ཨ་ནི་བླ་མ་ལ་ཡང་ཞུ་བ་བྱས་པ་ཡིན་ན། ཨ་ནི་ཉེས་པ་ཡོད་མ་རེད། སྒྲུབ་མ་ཐུབ་པ་ཡིན་ན་ཉེས་པ་ཡོད་མ་རེད། མ་བསྒྲུབས་པ་ཡིན་ན་ཉེས་པ་ཡོད་མ་རེད། ད་མ་བསྒྲུབས་པ་ཡིན་ན་ཉེས་པ་ཡོད་མ་རེད། ད་དེ་ཙམ་དུ་མ་ཟད་པའི་གི་དཔེར་ན་རིགས་པ་དང་ལྡན་པའི་སྒོ་ནས་སྒྲུབ་པར་ནུས་པ་མིན་པར་མི་རིགས་པ། ཆོས་མི་ལྡན་གྱི་གོ་བ་ཡིན་ན་ཡང་སྔར་ལྟར་བཤད་སྦྱང་བྱས་ནས། དཔེར་ན་ཆོས་དང་མཐུན་པ་དེ་ཚོ་ད་དེ་འདྲ་ཡིན་ན་ཡིན། ཆོས་དང་མཐུན་པ་དེ་ཚོ་སོ་སོས་སྒྲུབ་ཐུབ་ཀྱི་མེད་པ་ཡིན་ན་དེ་ཞུ་ཆོག་ད་ཆོག་ཆོས་དང་མི་མཐུན་པའི་གི་བཀའ་དེ་འདྲ་གནང་བ་ཡིན་ན་ཡང་ཨ་ནི། ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་སོ་སོའི་ཕར་ལེགས་པར་བརྡ་སྤྲད་ནས་ཨ་ནི་ཞུ་དགོས་རེད། དེ་ཡང་ད་ལྟ་སློབ་དཔོན་འཇམ་དཔལ་གྲགས་པས་ཀྱི་མཛད་བཞག་པའི་གི་སྙིང་པོ་རྒྱན་ཟེར་ཅིག་ཡོད་རེད་པ། སྙིང་པོ་རྒྱན་ཟེར་ཡག་དེ་འདྲའི་བསྟན་བཅོས་ཅིག་ཡོད་རེད། ད་དེ་ཡང་སྐད་གྲགས་ཆེན་པོ་རུ་ཅིག་དང་གལ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་ལྟ་ང་རང་ཚོའི་བསྟན་འགྱུར་གྱི་ནང་ལོགས་ལ་ཡང་རྩ་ལྟུང་གི་རྣམ་བཤད་མང་པོ་ཞིག་འདུག་བ། རྒྱ་གར་གྱི་མཁས་གྲུབ་གོང་རྣམས་ཀྱིས་མཛད་བཞག་པའི་རྩ་ལྟུང་གི་རྣམ་བཤད་མང་པོ་ཞིག་འདུག་བ། གཙོ་བོ་ད་རྒྱ་གར་གྲུབ་ཆེན་འདི་ཚོས་མཛད་བཞག་དེའི་ནང་ནས་ད་རང་བྱུང་རྡོ་རྗེ་གི་རྩ་ལྟུང་། ད་ལྟ་རྩ་ལྟུང་གི་རྣམ་བཤད། དམ་ཚིག་རྒྱ་མཚོ་ཟེར་ཡག་དེ་གཙོ་བོ་སློབ་དཔོན་འཇམ་དཔལ་གྲགས་པའི་གི་གསུང་དེ་ཚོ་ལ་ཡང་ཁུངས་གཏུགས་ནས་གསུང་གི་ཡོད་པ་འདྲ་པོ་ཅིག་དེ་འདྲ་གསུངས་འདུག་བ། བྱས་ནས་གང་ལྟར་སྙིང་པོ་རྒྱན་ཟེར་ཡག་དེ་སློབ་དཔོན་འཇམ་དཔལ་གྲགས་པས་མཛད་བཞག་པའི་བསྟན་བཅོས་ཤིག་རེད། དེ་སྐད་གྲགས་ཆེན་པོ་ཞིག་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི། ད་དེའི་ནང་གི་ཚིག་ལུང་། ད་ལྟ་རྗེ་ཙོང་ཁ་པ་ཆེན་པོས་མར་ལུང་འདྲེན་གནང་བཞག་པ་དེ་དང་བསྟན་འགྱུར་ནང་ལ་ཡོད་པ་དེ་ཏོག་ཙམ་མ་འདྲ་བ་ཞིག་འདུག་བསྟན་འགྱུར་ནང་གི་ཚིག་དེ་ལ། མི་དགེ་ལ་སྦྱོར་ཚིག་དག་ལ། དད་པས་གསོལ་ཏེ་བཏང་སྙོམས་བཞག་དེ་འདྲ་འདུག་བ། རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པའི་ནང་ལོགས་ལ། མི་དགེའི་ལས་སྦྱོར་ཚིག་དག་ལ། དད་པར་གསོལ་ཏེ་བཏང་སྙོམས་བཞག་ད་ཏོག་ཙམ་ཁྱད་པར་ཅིག་མ་གཏོགས་ཞེ་དྲག་ད་ཁྱད་པར་མེད་པ་ཞིག་རེད། ད་དེ་འདྲ་བོ་དེ་འདྲ་ཡོད་རེད། ད་ནང་བཞིན་གྱི་འདུལ་བའི་ནང་ལོགས་ལ་ཡང་དེ་འདྲ་བོ་དེ་འདྲ་ཡོད་རེད། ཆོས་མ་ཡིན་པ་སྨྲ་ན་བཟློག་པར་བྱའོ། ཆོས་མ་ཡིན་པའི་གི་ཨ་ནི་ག་རེ་ཞུ་རེད། ད་སྐད་ཆ་བཤད་པའམ་ཆོས་མ་ཡིན་པའི་བཀའ་གནང་པ་ཡིན་ན་ཨ་ནི་དེ་ཕར་བཟློག་པར་དང་དུ་ལེན་རྒྱུ་ཡོད་མ་རེད། བཟློག་པར་བྱའོ། དེ་འདྲ་ཡིན་དུས་ཙང་ན་ད་སོ་སོའི་གི་དགེ་བའི་བཤེས་གཉེན་བླ་མ་གིས་སྡོམ་པ་གསུམ་གྱི་བཅས་པ་དང་འགལ་བ་ལ་སོགས་པ་དེ་འདྲས་ཀྱི་ཨ་ནི་བྱ་བ་མ་ཡིན་པ་ཆོས་དང་མི་མཐུན་པ་དེ་འདྲས་བྱེད་དགོས་རེད་ཟེར་བྱས་པའི་ཨུ་ཚུགས་རྒྱག་གི་ཡོད་པ་ཡིན་ན་ཨ་ནི་དེ་ལ་སོ་སོའི་གི་བྱ་ཡ་ཡོད་མ་རེད། ཡིན་ན་ཡང་ད་དེ་རྒྱུ་མཚན་དུ་བྱས་ནས་བླ་མས་ཡང་དེ་འདྲས་ཀྱི་བཀའ་གནང་བ་རྒྱུ་མཚན་དུ་བྱས་ནས་ཨ་ནི་བླ་མ་དེ་ལ་ཡང་མ་དད་པ་དང་སྐྱོན་བརྗོད་བྱ་ཡ་ཡོད་མ་རེད། ད་དུ་གསུངས་ཡོད་པ་རེད། དེ་རྗེ་ཙོང་ཁ་པ་ཆེན་པོས་ཀྱི་གསུང་། ད་གསུང་དང་དགོངས་པ་འགྲེལ་སྟངས་དེ་འདྲ་བྱས་ཤག་ལགས་སོ། ད་དེ་ནས་ཤོ་ལོ་ཀ་གཉིས་པ་དེ་ཞུ་ཡ་ཡིན་ད། ཤོ་ལོ་ཀ་གཉིས་པ་དེ་འདི་རེད། བླ་མ་ལས་ནི་དངོས་གྲུབ་དང་། མཐོ་རིས་དང་ནི་བདེ་བ་ཐོབ། དེ་བས་འབད་པ་ཐམས་ཅད་ཀྱིས། བླ་མའི་བཀའ་ལས་འདའ་མི་བྱ། ད་སྔོན་ལ་ཡང་རྒྱ་འགྲེལ་གྱི་དགོངས་པ་བྱས་བྱས་འགྲེལ་བཤད་ཞུས་པ་ཡིན་ན། དེ་ལ་ བླ་མས་ཟེར་ཡ་ལ་སོགས་བླ་མ་ལས་ཟེར་ཡ་དེ་གས་ད་སློབ་དཔོན་ལས་ཟེར་ཡ་ལ་གོ་དགོས་རེད་པ། དངོས་གྲུབ་ནས་དངོས་གྲུབ་ཟེར་ཡ་དེ་གས་ཨ་ནི་སོ་སོའི་གི་འདོད་པའི་གི་དངོས་གྲུབ་ཐོབ་པར་འགྱུར་བ་གང་ཡིན་པ་དེ་ཡིན་པ་རེད། ད་དངོས་གྲུབ་དེ་ལ་ཡང་ཨ་ནི་རྣམ་པ་གཉིས་ཡོད་རེད། འཇིག་རྟེན་པའི་དངོས་གྲུབ་དང་འཇིག་རྟེན་ལས་འདས་པའི་གི་དངོས་གྲུབ་རྣམ་པ་གཉིས་ཡོད་རེད། འཇིག་རྟེན་པའི་དངོས་གྲུབ་ཟེར་དུས་ཙང་ན་ག་རེ་ཅིག་ལ་ཟེར་བ་རེད་ཟེར་ན། དཔེར་ན་རལ་གྲི་དང་མིག་སྨན་དང་རྐང་པ་བྱུག་པ་ལ་སོགས་པ་དེ་འདྲས་ཀྱི་དངོས་གྲུབ་སྒྲུབ་ཡ་དེ་ཨ་ནི་འཇིག་རྟེན་པའི་དངོས་གྲུབ་རེད། ད་རལ་གྲི་དང་མིག་སྨན་ལ་སོགས་པ་དེ་ཚོ་འཇིག་རྟེན་པའི་དངོས་གྲུབ་རེད་ཟེར་ཏེ། ཁོ་རང་དེ་དངོས་གྲུབ་དེ་ཚོ་ཐོབ་པ་ཡིན་ན་ཨ་ནི་ཁོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་ཐར་པ་ཐོབ་ཡ་དེ་འདྲས་ལ་གང་ཡང་ཕན་ཐོགས་ཡོང་གི་ཡོད་མ་རེད། ཡིན་ན་ཡང་ད་སོ་སོ་གཞན་དང་མི་འདྲ་བའི་ཅིག་ནུས་པ་ཆེན་པོ་ཐོབ་ཡ། ག་རེ་ཟེར་ཅིག་སུ་པར་ཕ་ཝར་འདྲ་པོ་ཅིག་སོང་མ་རེད། ད་དེང་སང་སྐད་ཆ་རུ་བྱས་ཨིན་ཇིའི་སྐད་ཆ་སུ་པར་ཕ་ཝར་འདྲ་པོ་ཅིག་ཐོབ་ཡ་རུ་ཞིག་རེད་འདུག་བ། ཨ་ནི་གཞན་དང་མ་འདྲ་བ་ཅིག་གི་ནུས་པ་ཐོབ་ཡ་འདྲ་པོ་ཅིག་དཔེར་ན་མིག་སྨན་ཟེར་ཡ་དེ་བསྒྲུབས་པ་ཡིན་ན་ཨ་ནི་མིག་སྨན་དེ་བྱུགས་པ་ཡིན་ན་ཨ་ནི་མར་ས་འོག་ལ་ལྟ་ཡོང་དུས་ས་འོག་གི་གཏེར་དེ་ཚོ་མཐོང་གི་རེད། དཔེར་ན་གསེར་དེ་ཚོ་ག་བ་གསེར་གྱི་གཏེར་ག་བ་ཡོད། སྣུམ་ག་བ་ཡོད་དེ་ཚོ་མཐོང་གི་རེད་ཟེར་ལབ་འདུག་བ། ད་མ་གཞི་དེང་སང་ད་དེ་ཞེ་དྲག་ཞེ་དྲག་དགོས་ཡ་ཟེར་མི་འདུག་ད་འཕྲུལ་ཆས་དེ་ཚོས་ཀྱི་ལྟ་ཡོང་གི་ཡོད་པ་ཡིན་དུས་ཙང་ང་ཚོས་ཡང་དེ་འདྲ་བའི་དཀའ་ལས་ཞེ་པོ་བརྒྱབ་བྱས་མིག་སྨན་སྒྲུབ་དགོས་ཡ་ཟེར་མེད་དེ་ངེས་རེད་འདུག་བ། ད་དེ་ནས་རྐང་པ་བྱུག་པ་ཟེར་རྐང་མགྱོགས་ཟེར་དེ་རེད། རྐང་མགྱོགས། རྐང་མགྱོགས་ཟེར་ཡ་དེ་རྐང་མགྱོགས་དེ་གྲུབ་པ་ཡིན་ན་ཨ་ནི་བས་མགྱོགས་པོ་ཞེ་པོ་བྱས་བྱས་ནམ་རྒྱུན་མིས་འགྲོ་བ་ལས་བས་མགྱོགས་པར་བྱས་བྱས་ཨ་ནི་ཕལ་ཆེར་རྟ་མགྱོགས་པ་དེ་ཚོ་ལས་བས་མགྱོགས་པ་འདྲ་པོ་ཞིག་དེ་འདྲས་ཡོང་ཡོད་རེད་ལབ་འདུག་བ། མགྱོགས་པོ་ཞེ་པོ་ཅིག་འགྲོ་ཐུབ་པ་ཅིག་བྱས་བྱས་ད་དེང་སང་དེ་ཞེ་དྲག་བེད་སྤྱོད་མེད་བསྡད་ཀྱི་རེད་ཤག་ག་རེ་ཟེར་ན་མོ་ཊ་ཡོད་རེད། གནམ་གྲུ་ཡོད་རེད། ད་བསྐལ་པ་སྔ་མོ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ད་རྦད་དེ་ག་རེ་ཞུ་བ་ཡིན། རྐང་པ་ཡང་ན་རྐང་པ་བཙུགས་ནས་འགྲོ་ཡག་ཡང་ན་རྟ་ཞོན་ནས་འགྲོ་ཡག་འདྲ་ཞིག་འདི་ཅིག་མ་གཏོགས་ཅིག་གི་གཞན་དག་ཁོ་རང་ཞོན་པ་གཞན་དག་ཞེ་དྲག་གི་མེད་པ་ཡིན་དུས་ཙང་ནི་གལ་སྲིད་རྐང་མགྱོགས་དངོས་གྲུབ་ཐོབ་པ་ཡིན་ན་ཁོ་རང་འགྲོ་སའི་ལ་འགྲོ་འདོད་ས་ག་བ་ཡིན་ན་དེར་མགྱོགས་པོ་མགྱོགས་པོ་སླེབས་ཡག་རེད། ཕན་ཐོགས་ཡོང་ས་རེད་པ། ཨ་ནི་ད་ནང་བཞིན་སྒྲིབ་ཤིང་སྒྲུབ་ཡག་སྒྲིབ་ཤིང་དེ་བསྒྲུབས་ནས་ཨ་ནི་མི་གཞན་དག་སོ་སོའི་གཟུགས་པོ་མ་མཐོང་བ་བྱས་བྱས་ཡོད་རེད་པ། མི་གཞན་དག་གཟུགས་པོ་མ་མཐོང་བ་བྱས། ད་དེ་དེང་སང་ཅིག་བསྒྲུབས་པ་ཡིན་ན་དེ་ཙམ་ཅིག་ཕན་ཐོགས་ཤིག་མེད་འགྲོ། མ་གཞི་དེང་སང་ཅིག་གཟུགས་པོ་སྒྲིབ་ཡག་གི་དེ་འདྲའི་བའི་གོས་དེ་འདྲའི་ཚན་རིག་པ་དེ་ཚོས་ཀྱི་ཁ་ཤས་ཀྱི་བའི་བརྟག་དེ་འདྲའི་བཟོ་ཨེ་ཐུབ་མི་ཐུབ་བལྟ་ཡག་འདྲ་པོ་དེ་འདྲ་བྱེད་ཀྱི་འདུག་བ། ད་ཡི་གང་ལྟར་ཡང་ཅིག་སྒྲིབ་ཤིང་རིམ་སྒྲུབ་པ་ཡིན་ནའི་ཅིག་ཏོག་ཙམ་ཅིག་མཚམས་མཚམས་ཅིག་ཕན་ཐོགས་ཡོང་མདོག་ཁ་པོ་རེད་བ། དཔེར་ན་ང་ཚོ་བོད་འདྲ་པོ་ཅིག་འགྲོ་བ་ཡིན། བོད་ལ་འདྲ་པོ་ཅིག་འགྲོ་བ་བསམ་པ་ཡིན་ན་སྒྲིབ་ཤིང་ཅིག་སྒྲུབ་ཐུབ་ན། ཨ་ནི་ད་བོད་ལ་ཡང་ཅིག་ག་རེ་ཞུ་རེད། ཅིག་ལྐོག་ལྐོག་སུད་སུད་ཅིག་སླེབས་ཐུབ་ས་རེད་བ། ཨོ། དེའི་བཟོ་འདྲ་བྱས་བྱས་ཡང་ཁོ་དེ་ཕན་ཐོགས་རེ་ཅིག་ཡོང་མདོག་ཁ་པོ་རེད་བ། ཨོ་ད་དེའི་བཟོ་འདྲ་དེ་འདྲས། ཁོ་རང་སྔགས་ལ་བརྟེན་ནས་ཡང་ཅིག་ག་རེ་ཞུ་རེད། གཞན་ལ་མེད་པའི་གི་ཨ་ནི་ནུས་པ་ཟེར་ནའང་འདྲ་རུང་དེ་འདྲས་ཀྱི་ནུས་མཐུ་འགྲུབ་ཡག་དེ་འདྲས་ཡོད་བསྡད་པ་རེད། ཡིན་ནའང་ད་དེ་ཚོ་འཇིག་རྟེན་པའི་དངོས་གྲུབ་རེད། དེ་སངས་རྒྱས་གོ་འཕང་ཐོབ་ཡག་དང་ཐར་པ་ཐོབ་ཡག་དང་དེ་འདྲས་ཕན་ཐོགས་ཡོད་མ་རེད། ད་དེ་ནས་བྱང་ཆུབ་གསུམ་གང་རུང་ཐོབ་པ་དེ་ཨ་ནི་མྱ་ངན་འཇིག་རྟེན་ལས་འདས་པའི་དངོས་གྲུབ་ཡིན། ག་རེ་ཟེར་ན་བླ་མ་སངས་རྒྱས་དང་འདྲ་བའི་ཕྱིར་ན་ཨ་ནི་དངོས་གྲུབ་ཐམས་ཅད་དེ་ལས་འབྱུང་གི་ཡོད་གསུངས་ཤག་ད་དེ་ནས་བླ་མ་དེ་ལས། ད་ལྟ་ང་ཚོའི་ ད་བླ་མ་ལས་ཟེར་ཡ་དེ་ང་ཚོ་བོད་སྐད་ཀྱི་རྩ་ཚིག་ནང་ལོགས་ལ་བླ་མ་ལས་ཟེར་ཡ་དེ་ཚིག་གཅིག་མ་གཏོགས་འཇུག་གི་ཡོད་མ་རེད། ཡིན་ན་ཡང་ལེགས་སྦྱར་གྱི་རྒྱ་དཔེ་ནང་བླ་མ་ལས་ཟེར་ཡ་ཚིག་དེ་ཕལ་ཆེར་གཅིག་གཉིས་ཅིག་ཡོང་བསྡད་ཀྱི་ཡོད་ས་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ལེགས་སྦྱར་རྒྱ་དཔེ་ནང་ལོགས་བླ་མ་ལས། མཐོ་རིས། མཐོ་རིས། མཐོ་རིས་ཟེར་ཡ་དེ་ཡོང་གི་འདུག་མཐོ་རིས་ཟེར་ཡ་དེ་ནི་ལྷ་ཡི་འཇིག་རྟེན་རེད། དེ་ཡང་ཨ་ནི་འདོད་ཁམས་དང་གཟུགས་ཁམས་དང་གཟུགས་མེད་ཁམས་ཀྱིས་བསྡུས། གཟུགས་མེད་ཀྱི་ཁམས་དེ་ཁམས་གསུམ་གྱིས་བསྡུས་པ། དེ་འདྲའི་གི་ད་རྣམ་པ་ཅིག་ཁམས་གསུམ་གྱིས་བསྡུས་པ། ད་དཔེར་དེའི་ནང་ལ་དཔེར་ན་འདོད་ཁམས་ལ་ཆ་མཚོན་པ་ཡིན་ན་སྤྱིར་བཏང་ད་འདོད་ཁམས་ལ་ཁོ་རང་ལྷ་ཡི་གནས་དང་ལྷ་མ་ཡིན་པའི་གནས་དང་ཡོད་རེད་བ། ཁོ་རང་མི་ང་རང་ཚོའི་འགྲོ་ག་ས་དེ་གླིང་བཞི། གླིང་བཞི་དེ་འདོད་ཁམས་ཁོངས་སུ་གཏོགས་པ་ཅིག་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ད་འདོད་ཁམས་ལ་ལྷ་ཡི་གནས་ཡོད་རེད་བ། ད་འདོད་ལྷ་རིགས་དྲུག་ལ་སོགས་པ་འདི་ཡོད་རེད། ད་གཟུགས་ཁམས་ལ་བསམ་གཏན་བཞི། ཨ་ནི་གཟུགས་མེད་ཁམས་ནི་གཟུགས་མེད་སྐྱེ་མཆེད་མུ་བཞི་ལ་སོགས་པ་དེ་འདྲ་ཡོད་པ། ད་མདོར་ན་མཐོ་རིས་ཟེར་ཡ་དེ་ལྷ་ཡི་འཇིག་རྟེན་ལ་གོ་བ་ཡིན་གཙོ་བོ། ད་འདི་ནང་སྤྱིར་བཏང་མཐོ་རིས་ཟེར་ཡ་དེ་མི་དང་ལྷ་གཉིས་ཀ་ལ་གོ་ཡ་ཅིག་ཡོང་གི་ཡོད་རེད་པ། ཡིན་ན་སྐབས་འདི་ལ་གཙོ་བོ་ལྷ་ཡི་འཇིག་རྟེན་ལ་གོ་བ་ཡིན་ཞེས་བྱས་ད་གང་དུ་དེ་འདྲ་ཅིག་གསུངས་འདུག་བ་རྒྱ་འགྲེལ་ནང་ལོགས་ལ། མཐོ་རིས་ཀྱི་འཇིག་རྟེན་དེ་དག་ཐོབ་པར་བྱེད་ཀྱི་ཡོད། ཐོབ་པར་འགྱུར་བའི་རྒྱུ་མཚན་ག་རེ། བླ་མ་ནི་ཆོས་ཀྱི་ངོ་བོ་ཡིན་པའི་ཕྱིར། ད་ཆོས་ཀྱི་ངོ་བོ་ཡིན་པའི་ཕྱིར་ཟེར་ཡ་དེ་གཙོ་བོ་ད་མཐོ་རིས་ཀྱི་བདེ་བ་ཐོབ་ཡ་དེ་ཁོ་ཅིག་ལས་འབྲས་བླང་དོར་བྱེད་ཡ་དང་དེ་འདྲའི་གི་བས་ནས་གང་ལྟར་དཀར་པོའི་ཆོས་དགེ་བའི་ལས་སྒྲུབ་པ་དེ་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེར་ཆོས་ཀྱི་ངོ་བོ་ཡིན་གསུང་ཡ་དེ་དེ་འདྲ་ཅིག་མིན་འགྲོ། དེ་ནས་ཡང་བླ་མ་ལས་ག་པར་ཐོབ་ཡོད་ཟེར་ན། བདེ་བ་ཐོབ་ཀྱི་ཡོད། བདེ་བ་ཐོབ་ཀྱི་ཡོད་ཟེར་ཡ་དེ་ད་དེ་བླ་མ་ལས་ཡང་བསྐྱར་དེ་ལེགས་སྦྱར་གྱི་རྒྱ་དཔེ་ནང་ལོགས་བླ་མ་ལས་ཟེར་ཚིག་ཅིག་ཡང་བསྐྱར་ཡོང་བསྡད་ཀྱི་འདུག་བ། ཡིན་ན་ང་ཚོ་དེ་ཡོད་མ་རེད་དེ། བོད་སྐད་ནང་ལོགས། བདེ་བ་ཟེར་ཡ་དེ་ག་རེ་ཟེར་ན། བདེ་བ་ཟེར་ཡ་དེ་ལ་རྣམ་པ་གཉིས་སུ་ཡོད། འཇིག་རྟེན་པའི་བདེ་བ་ཅིག་དང་འཇིག་རྟེན་ལས་འདས་པའི་བདེ་བ་ཅིག་རྣམ་པ་གཉིས་སུ་ཡོད། འཇིག་རྟེན་པའི་བདེ་བ་དེ་ལ་ཡང་ཨ་ནི་རྒྱལ་སྲིད་ཀྱི་བདེ་བ་དང་ལྷ་ཡི་བདེ་བ་རྣམ་པ་གཉིས་སུ་ཡོད། ད་མིའི་དབང་དུ་བྱས་པ་ཡིན་ན་རྒྱལ་སྲིད་ཀྱི་འབྱོར་པ་དང་ལྡན་པའི་བདེ་བ། ཨ་ནི་ལྷ་ཡི་ལྷ་གནས། ལྷ་ཡི་གི་ཨ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་ལོངས་སྤྱོད་པའི་བདེ་བ་བྱས་བྱས་བདེ་བ་གཉིས་ཡོད། ཨ་ནི་འཇིག་རྟེན་ལས་འདས་པའི་བདེ་བ་དེ་ཐར་པའི་བདེ་བ་ཡིན། ཨ་ནི་བདེ་བ་དེ་དག་ཡང་དག་པར་ཐོབ་པར་བྱེད་ཀྱི་ཡོད། དེ་ནས་འདིར་བླ་མ་དགེ་འདུན་གྱི་ངོ་བོ་ཉིད་ཡིན་པའི་ཕྱིར། གང་ལྟར་བྱས་ནས་བླ་མ་འདི་དཀོན་མཆོག་གསུམ་གྱི་གང་ལྟར་འདི་དང་ཕྱི་མའི་གི་འབྲས་བུ་ཐམས་ཅད་སྐྱེད་པར་བྱེད་པ། བླ་མ་འདི་ཨ་ནི་དཀོན་མཆོག་གསུམ་གྱི་ངོ་བོ་ཡིན་ཞེས་བྱས་གང་ལྟར་དཀོན་མཆོག་གསུམ་གྱི་བདག་ཉིད་དུ་ཕར་སྒྲུབ་གནང་འདུག་བ། དེ་འདྲ་ཡིན་དུས་ད་ཐ་མ་དེ་ལ་ཡང་དེ་བས་འབད་པ་ཐམས་ཅད་ཀྱིས་ཟེར། དེ་བས་ཟེར་ཡ་དེ་མངོན་པར་འདོད་པ་གང་དང་གང་ཡིན་པ་དེ་ལས་ཨ་ནི་ཅིག་ག་རེ་ཟེར། མངོན་པར་འདོད་པ་དཔེར་ན་ཅིག་འདི་དང་ཕྱི་མའི་གི་བདེ་བ་ག་རེ་ཡིན་པ་ནས་འདི་དག་ཐམས་ཅད་སློབ་མ་དེ་གིས་ཐོབ་པར་འགྱུར་ཡོད་རེད། ཐོབ་པར་འགྱུར་བའི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་སོ་སོའི་གི་འབད་པ་ཐམས་ཅད་ཀྱི་སྒོ་ནས་རེད་བ། འབད་པ་ཐམས་ཅད་ཀྱི་སྒོ་ནས་ཟེར་ཡ་དེ། གནས་སྐབས་ཐམས་ཅད་དུ་ཨ་ནི་བའི་བསོད་ནམས་དོན་དུ་གཉེར་བའི་སྒོ་ནས་འབད་རྩོལ་བྱེད་དགོས་པ་རེད། དོན་གཉེར་ཆེན་པོའི་སྒོ་ནས། ད་དེ་ཡང་བླ་མ་ཟེར་ཡ་དེ་ད་སློབ་དཔོན་ཟེར་ཡ་དེ་དེའི་བཀའ་རྗེས་སུ་བསྟན་པ་དེ་ལས་འགོངས་པར་མི་བྱའོ། ད་དེ་ཡིན་པ་རེད། ཁོ་དེ་ལས་འདའ་བར་མི་བྱའོ་གསུངས་ཡིན་པ་རེད། ད་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པའི་དགོངས་པ་དང་བྱས་པ་ཡིན་ན། ད་དེ་དག་གོང་དུ་ཅིག་བླ་མ་དེ་གི་བའི་ཆོས་དང་མི་ལྡན་པའམ་ཆོས་དང་མི་མཐུན་པའི་གི་བཀའ་གནང་བ་ཡིན་ན་ཨ་ནི་དེ་ཚོ་ཕར་སོ་སོའི་གི་ད་རྒྱུ་མཚན་ཁོ་རང་ཡག་པོ་བྱས་བྱས་གསལ་བཤད་ཞུས་ནས་ཨ་ནི་དེ་བཀའ་ག་རེ་ཆོས་དང་མི་མཐུན་པའི་བཀའ་གནང་བ་ཡིན་ན་དེ་སྒྲུབ་ཡག་ཡོད་མ་རེད། དེ་མ་ཡིན་པའི་གི་བླ་མའི་གི་ཆོས་དང་མཐུན་པའི་གི་བཀའ་ག་འདྲ་ཞིག་གནང་བ་ཡིན་ན་ཡང་དེ་ཐམས་ཅད་ལས་འདའ་བར་མི་བྱ་བའམ་དེ་ཐམས་ཅད་ལས་བླ་མའི་བཀའ་ལས་འགལ་བ་བྱ་ཡག་ཡོད་མ་རེད། འབད་པ་ཅི་ཡོད་ཀྱི་སྒོ་ནས་ཨ་ནི་བླ་མའི་བཀའ་སྒྲུབ་དགོས་རེད། གང་ཡིན་ཟེར་ན། ཨ་ནི་མཆོག་ཐུན་མོང་གཉིས་ཀྱི་དངོས་གྲུབ་ཡང་བླ་མ་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། མཐོ་རིས་ལྷ་མིའི་གི་རྟེན་ཡང་བླ་མ་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། དེ་ལ་ཉེ་བར་མཁོ་བའི་བདེ་བ་ཐམས་ཅད་ཀྱང་བླ་མ་ལ་བརྟེན་ནས་ཐོབ་ཀྱི་ཡོད་རེད། བྱས་ཙང་བླ་མའི་གི་གསུང་དེ་སློབ་མ་ལ་ཡང་བྱིན་རླབས་འཇུག་པའི་སྒོ་ཡི་གཙོ་བོ་ཡིན་པ་དེའི་དབང་གིས་ཨ་ནི་བླ་མའི་གི་བཀའ་དང་འགལ་བའམ་བླ་མའི་གི་གསུང་དང་འགལ་བ་བྱས་ཡོད་མ་རེད། བྱས་ཙང་འདིའི་ཚིགས་བཅད་ཤོ་ལོ་ཀ་ཕྱི་མ་དེའམ་ཚིགས་བཅད་ཤོ་ལོ་ཀ་གཉིས་པ་དེ་ཨ་ནི་ཟླ་གསང་ཐིག་ལེའི་གི་ག་རེ་ཞུ་བ་ཡ། དགོངས་པ་མ། ཟླ་གསང་ཐིག་ལེ་གི་རྒྱུད་ནས་གསུངས་བཞག་པའི་གི་ཚིག་མ་མདོར་བསྡུས་པ་བྱས་ནས་བཟོས་བཞག་པ་ཡིན་ཞེས་དེ་འདྲ་གསུངས་འདུག་བ།